ཞིང་པ་རེད། ཞིང་རྨོ་མྱོང་ཡོད། ཡོད། ཡོད་ཨེ། དེ་ལས་ཀ་རེད་བ། ཨ་རེད། ཨོ་ལེ། ཡ་ཡ་ཡ། དེ་ནས་ཁྱེད་ད་ཡར་འགྲོ་ཡར་འགྲོ་འགྲོ་གི་རེད་བ་ཕ་ཡུལ། ཕ་ཡུལ་ཡར་འགྲོ་དུས་ཞིང་རྨོ་དགོས། ཞིང་རྨོ་དགོས་གི་རེད་བ། ལགས་སོ་ལགས་སོ། དེ་ནས་ཁྱེད་ལ་དེ་ད་ཁྱེད་ཕ་ཡུལ་འབྲོག་པ་ཟེར་ནས་ཡོད་མ་རེད་ལེ། སེམས་མ་འབྲོག་པ། སེམས་མ་འབྲོག་པ་ཨེ། ཨོ་ཞིང་མ་འབྲོག་པ་དེ་འདྲ་རེད་བ། ཞིང་འབྲོག་ཨོ་ལེ་ཡ་ཡ་ཡ། དེ་ནས་དེ་ཁོང་ཡང་འབྲོག་པ་རེད་འདུག་བ། རེད་ཨེ། ཞིང་པ་བྱེད་ཀྱི་འདུག་དང་འབྲོག་པ་བྱེད་ཀྱི་འདུག་གཉིས་ཆ་བྱེད་སྙིང་འདོད་གི། གཉིས་ཆ་བྱེད་སྙིང་འདོད་ཨེ། དེ་ཞིང་པ་འབྲོག་པ་གཉིས་བར་ལ་ཁྱད་ཆོས་གཙོ་བོ་མི་འདྲ་བ་ག་འདྲ་ཡོད་རེད་ཅེས་གསུངས་དང་། ཞིང་པ་ཡིན་ན་ཞིང་ལས་བྱེད་པ། འབྲོག་པ་ཡིན་ན་འབྲོག་ལས་བྱེད་པ། འབྲོག་པ་ཡིན་ན་འབྲོག་ལས་བྱེད་པ། ཨོ་ཡ། དེ་ནས་ཁོ་གཉིས་ཁྱད་ཆོས་མདོར་བསྡུས་ཤེས་ན་ཡག་པོ་ཡོང་གི་རེད་བ། ད་མདོར་བསྡུས་ནས་བཤད་ཤེས་ས་མེད། མདོར་བསྡུས་པོ་སྒང་ནས་ཅིག་ཁྱད་ཆོས་ཡོད་རེད་བ། ཞིང་ཁ་ཡིན་ན་ཞིང་དང་རྨོ་ངས་བྱེད་པ། འབྲོག་པ་ཡིན་ན་འོ་མ་བཞོ་ར་ལུག་གསོ་ལ་ཕྱིན་བྱེད་པ། ཨོ་ལགས་སོ། འོ་མ་བཏུང་མྱོང་ཡོད། འོ་མ་བཞོ་ཤེས། ཨོ་ཁོང་གི་ཚང་མ་ཤེས་ད་ལེ། འོ་མ་བཞོ་དེ་ག་འདྲ་ཟེར་བཞོ་དགོས་རེད། ཨ་འདྲ་ཟེར་ནས་འདྲ་ཡི་ཡོད་རེད། ལགས་སོ་ལགས་སོ། ཡ་ཁོང་གསུང་སྐད་ཡག་པོ་གནང་གི་འདུག་ཨ་ནི་ཞིང་པ་ཡིན་ན། ཞིང་པ་ཡིན་ན་ཞིང་ལས་བྱེད། ཞིང་པ་ཡིན་ན་ཞིང་ལས་བྱེད་རེད། རྨོ་རྒྱབ་ཆུ་དང་། ཨོ་ལགས་སོ་ལགས་སོ། རེད་རེད་རེད། ཁོང་གཤིས་ཀ་ཡག་པོ་འདུག་ཨ། ད་དུང་མུ་མཐུད་ནས་ཅིག་འདྲ། ཁོང་བོད་ཡིག་འདོན་ཤེས་ཤེས། ཤེས་མི། འདི་འདོན་ཤེས། བོད་ཡིག་འདོན་ཤེས་གི་རེད་བ། ཤེས་མི། ཅིག་སྟོན་དང་དེ། རའི་ར་ཅོ་རིལ་རིལ། ལུག་གི་ར་ཅོ་ལེ་ལེ། དེ་འདོན་ཤེས་གི་རེད་བ། ཨོ་དེ་ཅིག་ཐོན་དང་ད། ཐེངས་མ་མང་པོ་ཅིག་ཐོན་དང་། ཐེངས་མ་བཞི་ལ། རའི་ར་ཅོ་རིལ་རིལ། ལུག་གི་ར་ཅོ་ལེ་ལེ། རའི་ར་ཅོ་རིལ་རིལ། ལུག་གི་ར་ཅོ་ལེ་ལེ། རའི་ར་ཅོ་རིལ་རིལ། ལུག་གི་ར་ཅོ་ལེ་ལེ། ད་འདོན་ཤེས། རའི་ར་ཅོ་རིལ་རིལ། ལུག་གི་ར་ཅོ་ལེ་ལེ། རའི་ར་ཅོ་རིལ་རིལ། ཡ་ཡ། ད་དེ་ཁོང་ཡག་པོ་འདུག་ཨ། སྤྱིར་བཏང་དངོས་གནས་དྲང་གནས་རིག་གནས་ཡག་པོ་འདུག་དེ་ངས་འདི་ནས་ལས་སླ་པོ་སྒང་ནས་ཅིག་འདྲ་ཞིག་ཅིག་བལྟ་ན་འགྲིག་གི་རེད་བ། འགྲིག་གི་མིན་པས། ད་ཨོ་ཤེས་ཀྱི་མིན། ང་ངོ་ཚ་གི། དངོས་གནས། ཡ་ཡ་ཡ། ད་ཁོང་ཅིག་འདྲ། ངས་འདི་ནས་ལས་སླ་པོ་སྒང་ནས་ཅིག་འདྲ། ཁོང་ལ་སྐད་ཆ་མུ་མཐུད་ནས་དྲིས་ཟེར་མཁན་ཚང་མ་གི་ཐལ་མོ་རེ་རེ་རྒྱབ་དང་། ཁོང་ལ་གཤིས་ཀ་ཡག་པོ་འདུག་མུ་མཐུད་ནས་སྐད་ཆ་དྲིས་ཟེར་མཁན་ཚང་མ་གི་ཨང་ཀི་དྲུག་པ་རེ་ཐལ་མོ་རེ་རེ་རྒྱབ་དང་། དྲུག་དང་ཐལ་མོ་གཉིས་ག་རེ་རྒྱབ་ན་ཆོག་གི་རེད་བ། ཐད་གཏོང་ནང་ལོགས་ལ་དེ་འདྲ་ཅིག་རྒྱབ་དང་། ཨ་ནི་ཁོང་ལ་ངས་མུ་མཐུད་ནས་དྲི་བ་ཅིག་འདྲི་བ་ཞིག་ད། སྤྱིར་བཏང་ཁོང་འདྲ་ནི་གཤིས་ཀ་ཡག་པོ་ད་ལས་དངོས་གནས། ཨོ་ཡ། དྲི་བ་དྲིས་ཟེར་མཁན་རྐྱང་རྐྱང་རེད་ད། དེ་ནི་ཅིག་འདྲི་བ་རེད། ཡ། ད་ཁོང་ཅིག་འདྲི་ཨ། ཁོང་ཚ་པོ་ཅིག་འདྲི་གི་ད་དངོས་གནས་དྲང་གནས། དེ་སྤྱིར་བཏང་ང་ཚོ་དངོས་པོ་ཅིག་ཡོད་རེད་བ། དངོས་པོ་ཅིག་ནམ་མཁའ་ནང་ལ་ཡོད་རེད། ཡང་ས་གི་སྒང་ལ་ཡང་ཁྱབ་བསྡད་ཡོད་རེད། དེ་ག་རེ་རེད། ནམ་མཁའ་ལ་ཡོད་བྱས་སའི། ནམ་མཁའ་ལ་ཡོད་རེད། ས་གི་ཐོག་ལ་ཡོད་རེད། ཉི་མ། ཉི་མ་རེད། ཁོང་ལ་ཐལ་མོ་ཅིག་གནང་རོགས་གྱིས་ད་ཚང་མ་གི། ཨོ་ལེ། དེ་འདྲ་ཡིན་ཤག་ཨ་ནི་ངས་ད་དུང་མ་དེ་ཅིག་འདྲ། མི་ཞིག་རྐུན་མ་ཅིག་ལ་སུན་པོ་འཇོག་དགོས་ན་ག་འདྲ་བཟོ་དགོས་རེད། ག་འདྲ་ཟེར། མི་གཅིག་ཡོད་རེད་བ། མི་གཅིག་རྐུན་མ་གཅིག་ལ་སུན་པོ་འཇོག་དགོས་ཀྱི་ཡིན་ན། ད་ཕྱུག་པོ་དེ་འདྲ་ཕྱུག་བདག་འཇོག་དགོས་ཡིན་ན་ག་འདྲ་བྱེད་དགོས་རེད། དེ་ནི་དཀའ་ལས་རྒྱག་དགོས། དཀའ་ལས་རྒྱག་དགོས་ཀྱི་རེད། ད་ཉི་མ་གཅིག་ལ་དཀའ་ལས་རྒྱག་ན་དེ་ཙམ་རེད་བ། ད་གཅིག་ཆུ་ཡང་ན་གསེར་འདྲ་གཅིག་སྐྲ་པོ་འདྲ་དེ་བཟོས་མ་སོང་ན་ནི་རིན་ཐང་ཆེན་པོ་ཡོང་གི་མི་འདུག་ལེ། དེ་ག་རེ་བཟོ་དགོས་ཡོད། ཧ་གོ་མ་སོང་། ཡ་ཁྱེད་རྣམ་པ་ཚོས་ཡི་གེ་གཅིག་རྒྱབ་དང་། མི་གཅིག་རྐུན་མ་གཅིག་ལ་ཕྱུག་པོ་འཇོག་དགོས་ན་ག་འདྲ་བྱེད་དགོས་རེད། འདི་ན་ཡི་གེ་གཅིག་རྒྱབ་དང་། ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི། ཁོང་གཤིས་ཀ་ཡག་པོ་གདའ་ཟེར་ཐད་གཏོང་ནང་ཚང་མ་ཐལ་མོ་རྐྱང་རྐྱང་རེད་ཤག་ཁྱེད་འདར་དབྱངས་ཆོས་དབྱིངས་རྩེ་གི་ཡོད། ཨོ་ཆོས་དབྱིངས་རྩེ་གི་ཡོད་ན་ཁོང་དེ་ན་སྒང་དུ་ཅིག་རྒྱག་རོགས་གྱིས། ཁྱོད་ཁ་པར་ཁེལ་ཡོད། ཨོ་ལེ་ཁོང་སྤྲད་ཤོག་ཐད་ཀར། དེ་གང་ཆོག་དེ་གང་ཆོག་དེ་གང་བྱེད་དགོས་རེད། ཆོས་དབྱིངས་ཡག་གོ་ཟེར་དགོས་རེད་བ། ཆོས་དབྱིངས། ཆོས་དབྱིངས། ཆོས་དབྱིངས་ག་ན་ཡོད་རེད། ཆོས་དབྱིངས་རྩེ་གི་ཡོད་རེད་བ། ཡ། ད་ཁོང་དེ་ཡ་ཅིག་བཞག་དང་། ཁྱེད་གླུ་ལེན་ཤེས་ཤེས། གླུ་ཅིག་བླང་གི་མ་རེད་ནས། གླུ་ཤེས་གི་མིན། གླུ་ཤེས་གི་མིན། ཡག་པོ་ལབ། ཏོག་ཙམ་ཤེས་གི་ཡོད་ན་གལ་ཡོད་མ་རེད། ངོ་ཚ་གི། ངོ་ཚ་ས་ཨ་འདུག་ཁོང་རྣམ་པ་ཚོ་ཅིག་གསུངས་དང་། ངོ་ཚ་མ་རེད་གསུངས་དང་། གལ་ཡོད་ཀྱི་མ་རེད། ཡ་ངོ་མ་ཚ་མདོག་ནས་གཅིག་བླངས་ཤོག་ད་ཅི་བྱུང་མ་རེད། ངོ་ཚ་དེ་དེ་ངོ་ཚ་ནི་ཅི་རེད་ད། ཚ་བ་རྒྱབ་ད་ནི་ངོ་ཚ་བ་རྒྱབ་ད། ཡ་ཡ་གལ་ཡོད་མ་རེད། དངོས་གནས་གལ་ཡོད་མ་རེད། ཡ་ཡ་ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་ཇུས་འགོད་རེ་རེ་ཡིན་ད། མི་རེ་རེ་གི་ཇུས་འགོད་རེ་རེ། དང་པོ་ཐད་གཏོང་ནང་སིན་སིན་ནང་གི་2000་ཁ་ལ་ཡར་རྒྱབ་ཤོག་རེད། འདི་ཁོང་རྣམ་པ་ཚོ་གི་མི་གཅིག་སྒོར་མོ་གཅིག་ཕྱུག་པོ་འཇོག་དགོས་ན་རྨི་ལམ་རྨི་དགོས་རེད་ཟེར། རྨི་ལམ་ཧ་གོ་གི་རེད་བ། ག་འདྲས། རྨི་ལམ། ཨ་ལེ་རྨི་ལམ། ཨོ་རྨི་ལམ་ནང་ནས་འཇག་དགོས་གི་རེད་ཟེར། ཨོ་རེད་རེད་རེད། ཡ་ཡ་ཐད་གཏོང་འདི་ཇུས་འགོད་རེ་རེ་ནང་ནས་ཕྱི་ལོགས་ནས་སིན་སིན་ནང་གི་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡ་ནང་ལོགས་ལ་དང་པོ་ཅིག་ཕེབས་ཤོག་ད་ཚང་མ་ལོ། ཡ་ད་ངས་ཁོང་ད་དུང་ཅིག་འདྲ། ཡ་མཐོ་ཡ་མ་གཏོགས་ཆེ་ལྷུང་གི་ཡོད་མ་རེད། དེ་ག་རེ་རེད། ག་འདྲས། ཡ་མཐོ་ཡ་མ་གཏོགས་ཆེ་ལྷུང་གི་ཡོད་མ་རེད། ཁྱེད་རང་ཚོ་ཞིང་པ་གི་བེད་སྤྱོད་བཏང་བསྡད་རྒྱུ་ཅིག་རེད་འདུག་བ། དེ་བེད་སྤྱོད་ཟེར་ན་ད་ཞིང་པ་ལ་ཡོད་མ་རེད། ག་འདྲས་མཐོང་ཡ་མ་གཏོགས། ཡ་མཐོ་ཡ་མཐོ་ཡ་ཡོད་རེད་བ། མཐོ་ཡ་མ་ཟེར། མཐོ་ཡ་ཟེར་ན་ཧ་གོ་གི་རེད་བ། དམའ་མཐོ་ཟེར་ན་གོ་གི་རེད་བ། ཡ་མཐོ་ཡ་མ་གཏོགས་ཨ་ནི་དམའ་རུ་འགྲོ་གི་མ་རེད། ལྷུང་ཡ་འོ་དམའ་ཡ་ཡོད་མ་རེད་ཟེར་ཡ་ནི་འདྲ་དུ་ཡོད་རེད་ད། གང་ཞིག་དེ་ག་རེ་ཡིན་ན། གང་ཞིག་ཡ་ཐད་གཏོང་ནང་སིན་སིན་ནང་གི་ཚང་མ་གི་འདི་ན་ཡི་གེ་ཅིག་རྒྱབ་ད། ཡ་མཐོ་ཡ་མ་གཏོགས་མར་དམའ་ཡ་མེད་རྒྱུ་དེ་ག་རེ་རེད། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་ད། འདི་ན་ཡི་གེ་ཅིག་རྒྱབ་ཤོག་ཨོ་ལེ། ཡ་ཡ་ཡ། ཨོ་ལེ། ཡ་ད་ཐད་གཏོང་ནང་སིན་སིན་ནང་གི་ཚང་མ་གི་ལོ་གྲངས་རེད་ཟེར། ལོ་གྲངས། ལོ་གྲངས་ཨེ། ཨོ་ལེ། ལོ་གྲངས་ཟེར་གང་། ལོ་གྲངས་ཟེར་ནས་ཁྱོད་རང་གི་ལོ་རེད་བ། ད་འགྲོ། ལོ་ཟེར་ན་ཧ་གོ་གི་རེད། ལོ་གྲངས་ཨེ། ཨོ་ལོ་གྲངས་ཧ་གོ་གི་རེད་བ། ཡ་ཡ་ཁོང་དང་པོ་གླུ་ཅིག་བླངས་ན་འགྲིག་གི་རེད་བ། གླུ་བླངས་འདི་ཕྱིན་ན་འགྲིག་གི་བ། གླུ་བླངས། རེད་རེད་རེད། གླུ་ཅིག་བླངས་དེ་ནས་ཕྱིན་འགྲོ་རེད། ཡ་འདི་ན་མ་གདན་འདྲེན་ཞུ། འདི་ན། ནུ་རུ་བཏང་ན་འགྲིག་གི། འདི་ན་བཏང་དགོས། ཡ་ཡ་ཡ་དེང་འདི་ན་ཚང་། ཡ་ཡ་ཡ་རེད་རེད། ཡ་འདི་ན་ཡིན་ཟེར། ཨོ་ཡ། ཡ། གཅིག་གཉིས། གསུམ། ཧའི་པ་སངས། ཁོང་འདི་ན་ཕར་ལྟ་དགོས་འདུག་འདི་ན་མར་དེ་གླུ་བླངས་ཚར་དུས་ཡང་ཁོང་རྣམ་པ་ཚོ་འདྲ་མི་འདྲ་གསུང་ཡོང་གི་རེད་བ། འདི་ན་ཕར་ལྟ་འདུག་ཁ་པར་ནང་ལོགས་ལ་ཕར་སིན་སིན་ནང་ནས་ནི་གླུ་བཏང་ནས་ཡག་པོ་ཡོང་གི་རེད་བ། མ་བཏང་ནོ་གང་ཡོད། གླུ་ལེན་ཤེས་ཀྱི་འདུག་བ། བཏང་དགོས་ཀྱི་རེད་བ། གླུ་ཟེར་ཡ་དེ་སྤྲོ་པོ་བྱས་བཏང་དགོས་ཀྱི་རེད་མ་གཏོགས། དེ་ནི་ཁ་རུ་དེ་གལ་ཡོད་མ་རེད་ཡ། དེ་ངོ་ད་ནུ་ད། ཅི་ཅི་ཡོང་མ་རེད། ཨ་རོ་ད། ཨོ་ཡ། ཨ་རོ་ད། ང་དར་གི་ངོ་ཚ་ནུ། ངོ་ཚ་ས་ད་ངོ་ཚ་ས་མི་འདུག་ཁོང་སྐད་ཡག་པོ་འདུག་དེ་ནི་ག་ས་ག་ཡག་པོ་འདུག་བ། ཡ། ནི་ཇུས་ནས་གཏོང་བ་པ། ཨོ་ཐད་ཀར་བཏང་ཡོད། ནུ་སི་བཏང་ད་པ། ཨོ་འགྲིག་འདུག་ཁ་པར་ནང་ལོགས་ལ་ཕར་བལྟས་ནས་བཏང་ན་འགྲིག་འདུག་ཡོད་རེད་བ། ནུ་སི་ཨེ། ཨོ་ལེ། གཅིག་གཉིས་གསུམ། 北部沙漠青色的回忆，就要踏上成长的旅程。就到这个路口，你就不要送我，你快回去。相逢又告别，一句再见，过去的一切不会重来。失落的时候，请像我一样相信你自己。世界这么大，还是遇见你。多少次疯狂，多少天真，一起做过梦。有一天我们会重逢故里。世界这么大，还是遇见你。一起走过许多个四季。天南地北，别忘记咱们之间的情谊。他请了这个。 ད་འགྲིག་སོང་ཨ། ཨོ་ལེ་ད་འགྲིག་སོང་ཟེར། ཡ། ཐད་གཏོང་ནང་སིན་སིན་ནང་གི་ཚང་མ་གི་གླུ་སྙན་པོ་འདུག་ཟེར། འདི་ཡིན་ན་ང་རང་གི་གཟིགས་རྒྱུ་ཇ་རེད། ཇ་རིག་འཛིན་རྡོ་རྗེ་གོ་མྱོང་ཡོད། གོ་མྱོང་ཨེ་ཡོད། ཨོ་ལེ་དེ་ད་ང་བྲོ་བ་བཟོ་མ་མྱོང་ལེ། ད་ཡུན་རིང་པོ་ལ་ཚོད་ལྟ་གཟིགས་ནས་བྲོ་བ་ཡག་ཤོས་དེ་འདྲ་ཅིག་ང་རང་གི་གཟིགས་བསྡད་ཡོད། དེ་ཁྲོམ་ར་སྒང་ལ་སང་ཉིན་སྤེལ་ཡོང་རེད། ཁྱོད་ཚོད་ལྟ་ཅིག་བཟོ་རོགས་བྱ། བཀའ་དྲིན་ཆེ་ཨ། ཡ་འདི་ནས་ཡར་ཅིག་འགྲོ་ད། དེ་ནས་ཡར་ཅིག་འགྲོ། ཁྱེད་རྣམ་པ་ཚོས་འདི་ཐད་གཏོང་འདི་བརྒྱུད་སྐུར་གནང་མི་ཉན་འདུག་ན་མི་རེ་རེ་གི་དང་པོ་བརྒྱུད་སྐུར་རེ་རེ་གནང་རོགས་གྱིས། དེ་ནས་ཡར་འགྲོ་ས་ཅིག་འགྲོ་རེད་དང་པོ། གནམ་ལ་ཉི་མ་ཅན་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ས་དེ་ན་པོ་ཏ་ལ་ཆུ་ཟེར་བ་ནི་ཁ་འབྱུང་གྱིས་སོ། གནམ་ཡིན་གྱི་ནོར་བུ་གླིང་ག་དེ་ང་ཚོ་ཡི་རྩེ། ཡ་ཁོང་ཡིན། བཀྲ་ཤིས་བདེ་ལེགས། ཡ་ལས་སླ་པོ་གང་སྐད་ཆ་ཅིག་ཡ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 ། དངོས་གནས། ཡ། ད་འདི་ནས་ཕར་ཕྱིན་འགྲོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། ཡ་འདི་ནས་མར་ཕྱིན་འགྲོ། འདི་ནས་མར། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེ་ལས་རོགས་གྱིས། མི་རེ་རེ་གི་བརྒྱུད་སྐུར་རེ་རེ། གནམ་ལ་ཉི་མ་ཅན་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ཡིན་ས་ཅི་རེད་ད། ས་དེ་ན་པོ་ཏ་ལ་ཆུ་ཟེར་བ་ནི་ཁ་འབྱུང་གྱིས་སོ། གནམ་ལ། ཨོ་ཡ། བཀྲ་ཤིས་བདེ་ལེགས། ཡ། དྲན་འགྲོ་དོ་ཡ་སྐུ་ཚེ་རིང་། ཨོ་ཡ། ད་ང་ཚོ་འདི་ན་སླེབས་ཚར་དུས་ཁོང་རྣམ་པ་ཁོང་ཡིན་ཡ། སྟབས་བདེ་བོ་ཡོད་ཁྱེད་རྣམ་གཉིས། ཡ་ཡ། ཁོང་ཅན་འདྲ་བཀྲ་ཤིས་བདེ་ལེགས། གླུ་ལེན་མི་ཤེས། གླུ་ལེན་མི་ཤེས། གླུ་ལེན་ཤེས་མ་བྲིས་རེད་གི། ཁོང་གི་རྩེད་མོ་ལབ་གི་ཡིན་ལ། ཡ་ཡ། ཁོང་ཡིས་དྲི་བ་འདྲི་ན་འགྲིག་གི་རེད། དྲི་བ་མ་ཁྱེད་སེམས་ཤིག་ལགས་སོ་ལགས་སོ། ཨོ་ཡ་ཡ་སྐུ་ཚེ་རིང་ཨ། ཡ་སྐུ་ཚེ་རིང་། ཨོ་ཡ་སྐུ་ཚེ་རིང་ལགས། ཨོ་ཡ། འདི་ནས་ཡར་ཅིག་འགྲོ་ཡ། བཀྲ་ཤིས་བདེ་ལེགས། ཡ་ཡ་ཡ། ཁོང་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཁོང་ཡིན་ཟེར་གི་འདུག་ཁྱེད་ཁོང་རྣམ་པ་ཚང་མ་གི་ལམ། ཡ་བོད་ལ་ཡག་པོ་བྱུང་ད་ཁོང་གི་རྒན་ལགས། ཡ་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ཡ་ཐད་གཏོང་ནང་ལ་མར་གསན་གཟིགས་གནང་འགྲིག་རོ། ཡ་ཡ། དངོས་གནས། ཡ་སྐུ་ཚེ་རིང་། ད་འདི་ནས་གསར་པ་འདྲ་འདུག་ཅིག་ལྟ། གནམ་ལ་ཉི་མ་ཅན་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ས་དེ་ན་པོ་ཏ་ལ་ཆུ། དེ་ནས་འདི་ནས། ཁ་འབྱུང་གྱིས་སོ། འདི་ན་ནས་ན། ཡ་ཡ། ཁོང་གི་ཁ་ནང་ལ་དང་དེ་དུ་ཡ་ཁྱེད་གཉིས་ཆ་ལ་ཡིན། ཅི་ཅུང་མ་རེད་ཡ་ཆ་ལ་ཡིན། ཆ་ལ་འདི་ན་ཕེབས་དགོས། འདི་ན་ཕེབས་དགོས། ཁྱེད་གཉིས་ཕ་ཡུལ་ག་ནས་རེད། ཕ་ཡུལ་སྡེ་དགེ། ཕ་ཡུལ་སྡེ་དགེ། ཁྱེད། ཕ་ཡུལ་བྲག་འགོ། ཕ་ཡུལ་བྲག་འགོ་སྡེ་དགེ། ཁོང་རྣམ་གཉིས་གཤིས་ཀ་ཡག་པོ་འདུག་གཤིས་ཀ་ཡག་པོ་འདུག་ན་མཐེ་མོ་རེ་རེ་རྒྱག་རོགས་གྱིས། དངོས་གནས་དྲང་། ཡ་ཁོང་ཚོ་གི་བདག་ཟིན་འདི་འདྲ་ཅན་གྱི་བྱས་ད། ཁྱེད་གཉིས་འདི་ནས་ཁྲིན་ཏུ་སླེབས་ནས་ཉི་མ་ག་ཚོད་འགོར་སོང་། ཉི་མ་ཆ་གཅིག་ཡིན། ཉི་མ་ཆ་གཅིག་ཡིན། ཨོ་ལགས་སོ་ལགས་སོ། མང་པོ་མང་པོ་ཨ་ནི་ཁྱེད་གཉིས་དེ་ཆོས་དབྱིངས་རྩེ་གི་ཡོད། ཆོས་དབྱིངས་འདར་དབྱངས་རྩེ་གི་ཡོད། མེད། རྩེ་གི་མེད། ཨོ་ཡ་རྩེ་གི་མེད་ཟེར། སྒང་ལ་བཞག་གོ། རྒྱག་མི་དགོས་པ། རྒྱག་མི་དགོས་པ་ཕ་དགོས། ད་མི་དགོས། ཡ་ལགས་སོ། དེ་ཁྱེད་གཉིས་འདི་སྒྱུ་རྩལ་ཡོད། སྒྱུ་རྩལ་ཡོད་ན་དེ་རིང་ལམ་ཁ་གསར་པ་ཅིག་འགྲོ་ཆོག་རེད། རེད་རེད་ད་རེད་ད་ད་རེད་མི་དགོས་གི་ད། ད་མི་དགོས་ཨེ། ཁྱེད་ལ་དགོས། ངོ་མེད། སྒྱུ་རྩལ་གླུ་ལེན་ཤེས། གླུ་ལེན་མི་ཤེས། དངོས་གནས་ཁོང་རྣམ་གཉིས་གཤིས་ཀ་ཡག་པོ་འདུག་བ། དེ་ཡིན་དུས་ང་ཚོ་ཡང་ཕར་ཚུར་ག་རེ་ལབ་ན་འགྲིག་གི་རེད་བ། རེད་རེད་རེད། དེ་ནས་ཁྱེད་གཉིས་ཅི་བཟོ་ཤེས། ད། སྙན་ངག་གྱེར་འདོན་བཟོ་ཤེས། ད་ད་ཆ་ཆ་སྙན་ངག་གྱེར་འདོན་ཆ་ཡོད་བ། ཡང་མོ་ཆུ་ད་རྫོང་མི་ཤེས་དེ་ཡང་ཨོ་ལགས་སོ་ལགས་སོ། ཡ་ཡ་དེ་ཁྱེད་གཉིས་འདར་དབྱངས་མ་རྩེས་ནས་ཡང་དེ་ཡོང་འགྲོ་གི་རེད་བ། ཁྱེད་གཉིས་འདར་དབྱངས་ཡང་ན་ངའི་སྒང་དེར་ཅིག་བཞག་ཡོང་། བཞག་གོ། ད་ར་བཞག་མི་དགོས། ད་ལྟ་བཞག་མི་དགོས། ཡ་ཡ་རྩེ་འོང་ལ་གི་ཡ་བཀའ་དྲིན་ཆེ། ཁོང་རྣམ་གཉིས་ཅག་ཅིག་སྤྲད་དགོས་རེད་དེ་ཡ། ཡ། འདི་ང་རང་གི་བཟོས་རྒྱུ་ཇ་གཅིག་རེད། ཨོ་ཡ། ཇ་དཔེ་ཡག་པོ་ཡོད་རེད། ཇ་སྦྲང་ཇ་དེ་འདྲ་གཅིག་རེད། ཨོ་ཡ། ཡ། སྐུ་ཚེ་རིང་ཨ། བཀའ་དྲིན་ཆེ་ཨ། བཅར་འདྲི་དང་ལེན་བྱས་པ་ལ། ཨོ་ཡ། སྐུ་ཚེ་རིང་། ཁོང་རྣམ་གཉིས་དྲི་བ་དྲིས་སོང་ད། ཁོང་རྣམ་པ་ཚོ་གི་ད་འདུག་དྲང་མོ་ད། ད་ཁོང་ཚོ་གི་ད། ཁྱེད་གཉིས་ལ་ཅིག་ལྟ་ནི་ཡིན་འདུག་ད་དེ་དྲི་བ་དྲིས་སོང་ད། དྲི་བ་རེ་ཅིག་ཡིན་འདྲ། སྟབས་བདེ་པོ་ཡོད། དྲི་བ་ལས་སླ་པོ། ཨོ་ཡ། ཡ། ཁྱོད་ཡིན། ཁྱེད་གཉིས་ཆ་ལ་ཡིན་རེད་ཡ། འདི་ན་ཡིན། ཆ་ལ་དྲི་བ་ཤེས་ན་ཁྱེད་ཡག་པོ་རེད་བ། མ་ཤེས་ན་གལ་ཡོད་མ་རེད་བ། མ་ཤེས་ན་མ་ཤེས་ལས་ཚང་མ་ཤེས་བསྡད་ཡོད་མ་རེད་ལས། ཡ་ཡ། དེ་ནས་ཀི་ཐད་གཏོང་ནང་གཟིགས་གནང་མཁན་ཚང་མ་ག་ཡང་དྲི་བ་འདྲི་སོང་ད། ཨ་ནི་ཁོང་གཉིས་ལས་སླ་པོ་གང་ཅིག་འདྲ། ཨོ་ཡ། ནམ་མཁའི་ནང་ལ་སྐར་མ་ལྟ་ཡོད་རེད། སྐར་མ་ཁྲ་ཉུལ་ཤ་ད། སྐར་མ་ཁྲ་ཉུལ། ནམ་མཁའི་ནང་ལ་སྐར་མ་ལྟ་ཡོད་རེད། ནམ་མཁའ་ནང་། ནམ་མཁའ་ནང་ལ་སྐར་མ་མང་པོ་ཡོད་རེད། སྐར་མ་མང་པོ། གྲངས་ཀ་ག་ཚོད། གྲངས་ཀ་ཤེས། གྲངས་ཀ་ཚང་མ་གཏོགས་པ། ཨོ་ཤེས་མ་རེད་ལེ། ཨོ་དེ་ཁོང་གཉིས་གསུང་ཡ་དེ་འདྲ་ཡི་དེ་ཡོད་རེད་ཨ། ཡ། དེ་ནས་རྐུན་མ་དང་ཇག་པ་དེ་ཚོ་གི་ཟ་མ་གང་ལ་བརྟེན་ནས་ཟ་གི་ཡོད་རེད། རྐུན་མ་ཇག་པ། རྐུན་མ་ཇག་པ་གཉིས་ཀྱི་ཟ་མ་ག་རེ་ལ་བརྟེན་ནས་ཟ་གི་ཡོད་རེད། རྐུ་བཟོ་ཇག་བཟོ་རེད། དེ་འདྲ་ཆགས་པོ་རེད་བ། རྐུ་བཟོ་ཇག་བཟོ་ནི་དེ་བྱས་ཡོད་རེད། དེ་ཡང་ཁ་ལ་བརྟེན་ནས་ཟ་དགོས་རེད་བ། ཨོ་བདེན་གི། བདེན་གི། ཡ། ནམ་མཁའ་ནང་ལ་ད་ཅི་ཡོད་རེད་བ། ནམ་མཁའ་སྟོང་པ་མ། ནམ་མཁའ་ནང་ལ་ཡོད་ཡ་ཅིག་ས་གཞི་ལ་ཡང་ཡོད་ཡ་ཅིག་ཡོད་རེད། དེ་ག་རེ་ཡིན། ནམ་མཁའ་ལ་ཡོད་རེད། ཨོ་ལེ། ཡ། ཐད་གཏོང་ནང་གཟིགས་གནང་མཁན་ཚང་མ་གི་ཁོང་རྣམ་གཉིས་ལ་རོགས་པ་ཅིག་རྒྱག་རོགས་གྱིས་དང་། འདི་ན་ཡི་གེ་ཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ། དེ་ག་རེ་ཡིན། ཉི་མ་ཟེར། ཉི་མ་རེད་འདུག་བ། ཡ་ཡ་ཡ། ཡ་ད་ངས་ཁོང་གཉིས་ཅིག་འདྲ། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ་ཅི་རེད། ཇེ་ཆུང་ཇེ་ཆུང་དེ་ཨེ། ཇེ་ཆུང་ཇེ་ཆུང་ཡོང་འགྲོ་ར། ཇེ་ཆུང་ནས་ཇེ་ཆུང་། ཇེ་ཆུང་ནས་ཇེ་ཆུང་། དེ་མཐའ་མ་མཇུག་མ་མེད་འགྲོ་གི་རེད་ད་དེ། ཇེ་ཆུང་ནས་ཇེ་ཆུང་། ཡ་ཁོང་ཅེས་སོང་དང་། ཇེ་ཆུང་ཇེ་ཆུང་། ཨ་ནི་མཇུག་མ་དོ་བ་ལ་མེད་འགྲོ་གི་རེད་བ། དེ་ག་རེ་ཡིན་ན། ཇེ་ཆུང་ཇེ་ཆུང་མཐའ་མ་དེ་མེད་འགྲོ། ཆུ་ཡིན་གྱི་མ་རེད། ཆུ་ཡིན་གྱི་མ་རེད། ཨོ་རེད། ཆུ་ཨ་རེད། ཨོ་ཆུ་རེད་གསུང་གི་འདུག་ཁོང་རྣམ་པ་ཚོ་གི། ཡ། ཏག་ཏག་འདྲ་ཤག་ཡ་ཨ་ནི་ས་ལ་མར་ལྷུང་ཚར་གྱི་ཡར་འཕར་ཡ་ཡོད་མ་རེད། དེ་ག་རེ་ཡིན། ས་ལ་མར་ལྷུང་ཚར་རེད་ཡར་འཕར་ཡོང་མ་རེད། ད་ང་གཉིས་ཀ། ས་ལ་མར་ལྷུང་ཚར་དུས་ཡར་འཕར་ཡ་མེད་རྒྱུ་དེ་ག་རེ་ཡིན། དོ་ཅ་ག་ཚང་མ་རེད། ཅ་ག་ཚང་མ་རེད། དེ་ག་རེ་ཡིན། ཡ་ཆར་པ་རེད་གསུང་གི་འདུག་ཨོ། ཆར་པ་རེད་འདུག་བ། ཡ་ཡ། དེ་ནས་ཚ་གདུག་རྒྱག་དུས་དངོས་པོ་གཅིག་དྭངས་ཡོང་ཡ་ཡོད་རེད་བ། ཡང་གྲང་མོ་ཆགས་དུས་མེད་འགྲོ་གི་རེད། དེ་ག་རེ་ཡིན། ཚ་གདུག་ད་ཚ་བ་རྒྱག་ཡོང་དུས་རེད་བ། ཚ་བ་རྒྱག་ནས་དངོས་པོ་གཅིག་དྭངས་ཡོང་གི་རེད། དེ་ནས་ཡང་གྲང་མོ་ཆགས་དུས་མེད་འགྲོ་གི་རེད་བ། དེ་ག་རེ་ཡིན། དེ་ནས་དངོས་གནས་ཧ་མ། ཚ་བ་ཡོང་གི་རེད། ཨོ་ཁོང་གིས་ཤེས་ཀྱི་འདུག་ཚ་བ་རྒྱག་རྔུལ་ཆུ་དེ་རེད་འདུག་བ། ཡ་ཡ། དེ་ནས་དངོས་པོ་གཅིག་ག་ཚོད་ཆེ་ན་ལྗིད་ཁོག་དེ་ཙམ་ཆུང་བ་རེད། དེ་ག་རེ་ཡིན། དངོས་པོ་གཅིག་ག་ཚོད་ག་ཚོད་ཆེ་ན་ལྗིད་ཁོག་ཡོད་ར་ལྗིད་དེ་དེ་ཚོད་ཆུང་གི་རེད། དེ་ག་རེ་ཡིན། ཧ་གོ་མ་རེད། ཧ་གོ་མ་དེ་ཁོང་གིས་ཅིག་གསུངས་དང་། ད་ཧ་མ་གོ་དེ་ཡ་དེ། ཧ་གོ་མ་དེ། ཡ་ཡ། དེ་འདི་རེད་འདུག་བ། དབུགས་ལྒང་ཟེར་ནས་དེ་འདུག་བ། ཕྱི་ཆོག་ཟེར་ནས། ཨོ་དེ་རེད། ཡ་ཡ། དེ་ནས་སྨན་པ་ག་འདྲ་ཞིག་གིས་མི་ཡི་ནད་བཅོས་གི་མ་རེད། ཅི་རེད་འདུག་སྨན་པ་ག་འདྲ་འདྲ་བོ་གིས་མི་ཡི་ནད་བཅོས་གི་མ་རེད། མི་ནད་མི་བཅོས་མཁན་སྨན་པ་དེ་སུ་རེད། སྨན་པ་སུ་རེད། ཡ་ཐད་གཏོང་ནང་གཟིགས་གནང་མཁན་ཚང་མ་གིས་ཡི་གེ་གཅིག་རྒྱབ་དང་། མི་ཡི་ནད་མི་བཅོས་མཁན་སྨན་པ་དེ་ག་རེ་སུའི་སྨན་པ་རེད་དེ། ཨོ་ཡ། ཕྱུགས་ཀྱི་སྨན་པ་རེད་ཟེར། ནོར་གྱི་སྨན་པ་དེ་རེད། ཨོ་ལེ། ཡ་ཡ། དེ་ནས་ངས་ཁྱེད་གཉིས་ད་རྗེས་མ་ཅིག་འདྲ། ཁོ་གཉིས་ཡང་མང་པོ་དེ་དྲིས་ན་ཡང་ཡོང་མ་རེད་བ། ཅ་དངོས་ག་འདྲ་ཅིག་གི། ཅ་དངོས་ག་འདྲ་ཅིག་གི་མིའི་རྒྱབ་ལོགས་ཡོད་མ་རེད། མིའི་རྒྱབ་ལོགས་མི་ཡོད་རེད་བ། དེ་ང་ག་འདྲ་ཞིག་གི་མིང་རྒྱབ་ལོག་ཡོད། མ་རེད། ད་ང་ཚོ་སྤྱིར་བཏང་མི་ཅན་ཚང་མ་མདུན་ལ་ཡོད་རེད་བ། དེ་མ་ཡིན་པ་མང་པོ་ཅིག་ད་སྲོག་ཆགས་ཚང་མ་མིང་དེ་མདུན་འདུག་བ། དེ་ཡང་ང་ཚོ་ཚོགས་ཁྲོད་ནས་ནམ་རྒྱུན་ཚོགས་ཁྲོད་ཁྱོད་རང་གཉིས་ཀ་གི་བེད་སྤྱོད་བཏང་རྒྱུ་ཅིག་ཅ་དངོས་ཅིག་ཡོད་རེད་བ། དེ་ཅ་དངོས་བེད་སྤྱོད་བཏང་འདུག་ཅིག་དེ། མིང་དེ་རྒྱབ་ལོགས་ལ་རེད་དེ་ཡོད་རེད། དེ་ག་རེ་ཡིན། སེམས་རེད། སེམས་རྒྱབ་ལ་ཨེ་ཡོད། ལྟོས་ལ་ཅིག་མིང་ཡོད་ཟེར། མིང་ཟེར་གི་ཡིན། ཨོ་ལེ། ནམ་རྒྱུན་ཚོགས་ཁྲོད་ནས་ང་ཚོ་ཚང་མ་བེད་སྤྱོད་བཏང་དེ་ཡོད་རེད། འདི་ན་ཡོད་པ་ཚང་མ་གི་བེད་སྤྱོད་བཏང་གི་རེད། ཁ་པར། ཨོ་ཁ་པར་རེད། ཏག་ཏག་འགྲིག་སོང་། ཡ་ཨ་ནི་བཀའ་དྲིན་ཆེ་ཨ། ཡ་སྐུ་ཚེ་རིང་། ཨོ་ཡ་སྐུ་ཚེ་རིང་། ཨོ་སྐུ་ཚེ་རིང་། ཨོ་ཡ། ཡ་ད་ནི་འདི་ནས་ཡར་ཅིག་འགྲོ། འདི་ནས། ཡ་ཁོང་རྣམ་གཉིས་ད་ལྟ་དེ་གཉིས་གཤིས་ཀ་ཡག་པོ་ད་ལེ། དངོས་གནས། གཤིས་ཀ་དེ་འདྲ་འདྲ་ཕལ་ཆེར་རྙེད་ས་མ་རེད་བ། དེ་འདི་ནས་ཡ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོང་གི་གླུ་འདྲ་ལེན་ཅི་འདྲ་ཅི་བ། ལེན་མི་ཤེས། དེ་ནས། ད་འདི་ལེན་མི་ཤེས། ཡ་ཡ་ཡ། ཨོ་ཡ་སྐུ་ཚེ་རིང་། ཡ་ད་ང་ཚོ་འདི་ནས་ཡར་ཅིག་འགྲོ་ཨ། འདི་ནང་ལོགས་ལ་ཡར། བྲོ་འཁྲབ་མཁན་པར་ཅིག་འགྲོ། བྲོ་འཁྲབ་མཁན་འདི་ན་སྤྱིར་བཏང་ཚ་པོ་མ་འདྲ་ཡོད་རེད། ཡོད་རེད། དེ་ཡང་དེ་ཟེར་གྱི་མ་རེད་ལ་ཡང་ག་འདྲ་རེད། ཡ་ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དུ་བརྒྱུད་སྐུར་རེ་རེ་ལ་གནས་དང་། བརྒྱུད་སྐུར། ཐད་གཏོང་དུ་བརྒྱུད་སྐུར་ལས་མི་ཉན་འདུག་ན་གང་ལ་ཡང་བརྒྱུད་སྐུར་ཅིག་ལས་རོགས་ཚེ་འགྲོ་འགྲོ། ད་ཡ་དེ་ནས་ཡ་ཅིག་འགྲོ། ད་འདི་ནས་ཡ་ཟིང་ཆ་ཅན་ཅན་ལངས་ཏེ་འདི་ནས་ཕར་ཅིག་འགྲོ། འདི་ནས། བཀྲ་ཤིས་བདེ་ལེགས། ཁོང་ཡ་ཚར་ཏེ་ད་རྒྱུགས། འདི་ནས་ཡ་ཅན་ལ། གླུ་ལེན་ཤེས། གླུ་ལེན་མི་ཤེས། གླུ་ལེན་ན་བྲོ་མོ་ལེན་ཤེས་མ་རེད། སྐད་ཡག་པོ་ཞིག་མ་རེད། སྐད་ཡག་པོ་ཡོད་ས། སྐད་ཡག་པོ་ཞིག་མ་རེད། དངོས་གནས། དངོས་གནས། ཡ་ཡ་དེ་ནི་བཀའ་དྲིན་ཆེ། བཀའ་དྲིན་ཆེ། དེ་ན་སྐད་ཡག་པོ་ཅན་དང་བྲོ། སྐད་ཡག་པོ་ངོ་མི་ཤེས། ངོ་མི་ཤེས། རྒྱབ་ལོགས་ལ་ལྟ་ཨེ། ཚེ་བ་ལ་གན་ཡ། འདི་ནི་མ་ད་བྲོ་འཁྲབ་མཁན་འདི་ཚོ་ཨ་ཡོ་དེ་ཉན་གི་ཉན། ཡ་ཁོང་ཐོག་དེ་ད་ཡ་ཡ། ཡ་ཡ་ཡ་ཡ། ཡ་ད་ལྟ་དེ་ཚ་པོ་མ་འདྲ་ད་ལེ། འདི་ནི་ཡ་ཅན། འདི་ནི་ཡ་ན། ད་ངོ་ཤེས་རྐྱང་རྐྱང་རེད་ད་དེ། ཚེ་བ་ལ། ཡ་འདི་ནི་ཕར་ཅིག་འགྲོ། འདི་ནི་ཕར་ཅིག་འགྲོ། འདི་ན་ཚ་པོ་མ་འདྲ་ད་དངོས་གནས་ཁོང་། ཡ་མེ་ཏོག་འདྲ་རྐྱང་རྐྱང་བཟུང་སྟེ། ཀྲི་ཧྭ། ཡ་དེ་མེ་ཏོག་དེ་ཅི་རེད། དེ་མེ་ཏོག་ང་ལ་སྤྲད་འགྲིག་གི་རེད། ཡ་དེ་ང་ཁྱེར་འགྲོ་ཡ། ཡ་རྩེད་མོ་ལ་གན་ཡ། ཡ་ཁོང་རྣམ་གཉིས་བྲོ་བ་འགྲོ་མ། ཁྱེད་གཉིས་གསར་པ་རེད་འདུག་ཨ། ཁོང་རྣམ་གཉིས་བྲོ་འཁྲབ། བཟང་སེ། ཡ་དེ་ཁོང་གཉིས་བྲོ་བ་ཅན་འདྲ། ཅི་གེ་ཡོད་མ་རེད་ལེ། ང་ཚོ་ཐད་གཏོང་མཉམ་པོ་བཟོ་དགོས་མ་རེད་ལེ། ཀེ་ཀེ། ཡ་ཁྱེད་ཕ་ཡུལ་ག་ནས་རེད། ཉག་ཆུ་ཁ། ཁྱེད། རྫ་ཆུ་ཁ། རྫ་ཆུ་ཁ་ཉག་ཆུ་ཁ། ཁ་ཅན་ཅན་རེད་ད་ལེ། ཁྱེད་གཉིས། ཅི་མ། ཨོ་ཐད་གཏོང་དགོས་ཀྱང་། དྲག་ཏུ་དྲག་དྲག་ཏུ། ཁྱེད་གཉིས་ཐད་གཏོང་སྒང་ལ་ཡ་བཞག་དགོས། མི་དགོས་མི་དགོས། དངོས་གནས། བཞག་མི་དགོས། ཡ་ཡ་ཡ། དེང་བྲོ་བ་འདྲི་ན་གླུ་ལེན་ཤེས་ཡ། གླུ་ལེན་མི་ཤེས། མི་ཤེས། ཁོང་གི་ལེན་ཤེས་ས་པ། མི་ཤེས། དེ་གཉིས། ཅི་ཟེར་ལ། དེ་གཉིས་གླུ་ཅང་ལེན་ན་ཡང་ལག་མ་ཡིན་འདི་ཡང་མི་འདི་རེད་གོ། དངོས་གནས། དེ་གཉིས་དེ་གཉིས། དངོས་གནས། ཡ་དེ་ནས་ཕར་ཁྲིད་འགྲོ་གི་ད། ཁྱོད་ས་ཨ་ད་འདི་ནས་ཕར་སོང་ཆོག་རེད། ང་ཚོ་གླུ་ཅིག་ལེན་མཉམ་པོ། ཨོ་ཡ། ཡ་འདི་ནས་ཕར་ཅིག་འགྲོ། ཁོང་རྣམ་གཉིས་ཡག་པོ་ཡོད་རེད་སོང་ད་ཚང་མ་གི། ཡ་འདི་ནས་ཕར་ཅིག་འགྲོ། ཁྱོད་སོ། ཡ་དེ་མེ་ཏོག་དེ་ངས་ཁྱེར་འགྲོ་གི་བཙོག་པོ་མ་འགྲོ་འོང་ད། ཡ་ཁྱེད་གཉིས་ཅིག་སོང་ད། དེ་ཡང་ང་མི་ཚ་པོ་ཡོད་རོ། ཡ་འདི་ནས་ཡར་འགྲོ་འགྲོ་འདི་ནས། ནམ་ལ་ཉི་མ་ཅན་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ས་དེ་ན་པོ་དེ་ལ་ཅི། ཡ་ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དུ་བརྒྱུད་སྐུར་རེ་རེ་ལས་རོགས་གྱིས། མི་རེ་རེ་གི། ཐད་གཏོང་དུ་བརྒྱུད་སྐུར་ལས་མི་ཉན་འདུག་ན་ཐད་གཏོང་དུ་བརྒྱུད་སྐུར་རེ་རེ། ཨོ་ལེ། བརྒྱུད་སྐུར་ལས་མི་ཉན་འདུག་ན་མི་རེ་རེ་གི་དང་པོ་བརྒྱུད་སྐུར་རེ་རེ་ལས། ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་དང་། དང་པོ་2000ལ་ཡར་བཞག་ཤོག་རེད། ང་ཚོ་གསན་གཟིགས་གནང་མཁན་2000ལ་ཡ། 2000ལ་ཡར་སླེབས་ཤག་ཨོ་ལེ། ཕྱི་ལོགས་ནས་གསན་གཟིགས་གནང་མཁན་1000ཁ་ལག་ཅིག་འདུག་བ། འདྲ་པོ་འདྲ་པོ་རེད་འདུག་བ། ནང་ལོགས་ཕྱི་ལོགས་གཉིས། ཨོ་ལེ། དེ་ནས་ཁོང་རྣམ་པ་གསུམ་ལ་དོ་ཁུར་གནང་རོགས་གྱིས། ཕྱི་མི་དང་པོ་གཉིས་པ་གསུམ་པ་ལ། 1900ཁ་ལ་ཅིག་ཡོང་འགྲོ་གི་འདུག་ལམ་སང་ཡང་2000ལ་བཞག་ཤོག་རེད། མི་རེ་གི་ཇུས་འགོད་རེ་རེ་ལས་ཁོང་རྣམ་གཉིས་སྤྱིར་བཏང་ཚ་པོ་འདྲ་དངོས་གནས་ཡོད་ས་ད་ཡ། གླུ་འདྲ་མི་འདྲ་ལེན་ཤེས་ད་དེ་སྒྱུ་རྩལ་འདྲ་མི་འདྲ་100%ཡོད་ས་ད། ཁོང་གཉིས་ད་གསར་པ་འདྲ་རེད་འདུག་ཁྱེད་རྣམ་པ་ཚོ་ག་ཡང་ཐེངས་དང་པོ་མ་གཏོགས་མཐོང་མྱོང་ཡོད་ཀྱི་མ་རེད་བ། དེ་མ་གཏོགས་འདི་ན་ཡང་བྲོ་འཁྲབ་མཁན་མང་པོ་ཡོད་རེད། བྲོ་འཁྲབ་མཁན་དེ་ཚོ་ཚང་མ་དེ་ཤེས་ཀྱི་ཡོད་ཀྱི་རེད་དེ། ཁོང་རྣམ་གཉིས་ཡང་གསར་པ་འདྲ་རེད་ད། དེ་རིང་ཡང་གསར་པ་རེད་ད། དེ་ཡང་དེ་ནས་ཅིག་སྐད་ཆ་ཅིག་འདྲི་ཨ། ག་ནས་ཕེབས་འདུག་ཁ་འོ་འདི་ན་ཡིན། འདི་ན་འདི་ན། དེ་ནི་ལམ་འགག་ས་མ་རེད། དེ་མ་གཏོགས་ཡང་ལམ་ཆེན་འགྲོ་ས་རེད་བ། ཁ་ཤས། ཡ་ད་དང་པོ་འདི་ཁྱེད་གཉིས་འདི་ཁ་པར་ཡོད་རེད། ཁ་པར་ཁོང་ཚོར་སྤྲད་ཁྱ། ཁྱེད་གཉིས་ད་ཡང་སྒང་ལ་ཡ་ཡ། ཁོང་ལ་སྤྲོད་རྒྱུ་ཁོང་ལ། ཨོ་ཡ། ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་2000ལ་ཡ་བཞག་ཤོག་རེད། དང་པོ་2000ལ། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ཅིག་ཕེབས་དང་ཨ། ཨོ་དེ་སྒོ་རྒྱབ་དང་སྒོ། ཨོ་ལེ། འདི་ན་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ཡང་ནང་ལོགས་ཅིག་ཕེབས། ཨ་ནི་ཕྱི་མི་དང་པོ་གཉིས་པ་གསུམ་པ་ལ་ཡང་དོ་ཁུར་རེ་གནང་རོགས་གྱིས། དེ་ནས་དེ་རིང་ང་ཚོ་མི་ལྔ་ཐད་གཏོང་ནང་ནས་ཚང་མ་ཐད་གཏོང་ནང་གསན་གཟིགས་གནང་མཁན་1000ཡས་མས་ཅིག་འདུག་བ། དེ་དུས་ང་ཚོ་གི་འདི་ཚང་མ་དེ་རིང་མི་ལྔ་ཡར་བདམས་ནས་བརྩམས་ཆོས་ནང་ནས་མི་ལྔ་ཡར་བདམས་ནས་སྒོར་མོ་ཁྲི་ཁྲི་དེ་འདྲ་བྱས་སྐོར་དེ་འདྲ་བྱས་དེ་བྱས་ཡོད་རེད། ཁོང་རྣམ་པ་མི་ལྔ་ཡར་བདམས་དེ་འདྲ་བྱས་ཡོད། དེ་ཡིན་དུས་དེ་ནས་ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། ཐད་གཏོང་དེ་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་ཡ་དང་པོ་ངོ་སྤྲོད་ཅིག་གནང་རོགས་གྱིས། ངོ་སྤྲོད་ཅི་འདྲ་ཟེར། ངོ་སྤྲོད་ལས་སླ་བོ་གང་ཅི་བྱུང་། ང་ནི་ཕ་ཡུལ་རྫ་ཆུ་ཁ་ནས་ཡོང་ཡིན། ང་ནི་བྲོ་འཁྲབ་མཁན་ཆུང་ཆུང་ཟིག་ཡ་རེད། ཆུང་ཆུང་ཁྱིམ་མི་འདི་འདྲ་མ་རེད། རྩེད་མོ་ལ་གི་ཆེ། ཉག་ཆུ་ཁ་ནས་ཚེ་སྐྱིད། ཚེ་སྐྱིད་ཟེར། ཚེ་སྐྱིད་ཟེར་ཡིན། ཉག་ཆུ་ཁ་ནས་ཚེ་སྐྱིད་ཡིན་ཟེར། ཡ། ཁོང་རྣམ་གཉིས་ད་སྔོན་ལས་ཀ་ག་རེ་བྱེད་ནི། བྲོ་འཁྲབ་རྒྱུ་རེད། གཅིག་གཅིག་རེད། ཡ་ད་དེ་རིང་ཁོང་རྣམ་གཉིས་ཀྱི་གླུ་ཅིག་ལེན་ཡོང་ཟེར། དང་པོ་ཁོང་ཡིན་ཨ། ཁོང་གི་གླུ་ལེན། གླུ་དང་པོ་ཁོང་གི་ལེན་དེ་ག་ལེ་ལྟ་ཆོག་གི་རེད་བ། ཁྱེད་རྣམ་པ་ཚོ་ཐད་གཏོང་དེ་100%ཐམ་པ་མི་རེ་གི་བརྒྱུད་སྐུར་རེ་རེ་སླེབས་ཤོག་ད་བརྒྱུད་སྐུར་རེ་རེ། ཐད་གཏོང་ནང་གསན་གཟིགས་གནང་མཁན་3000ལ་ཡར་བཞག་ཤོག་ཨ། མི་གྲངས་3000ལ་ཡར་བཞག་ཨ་ནི་འདི། ཁྱེད་རྣམ་པ་ཚང་མ་ཡུལ་དངོས་ལ་ཡོད་མཁན་ཚང་མ་ལོག་གི་ཐལ་མོ་ཅིག་གནང་རོགས་གྱིས། ཁོང་རྣམ་པ་གཉིས་ལ་དང་པོ། ཨོ་ལེ། འདི་འདྲ་སེམས་ཤུགས་ཅན་གཤིས་ཀ་ཡག་པོ་ཅན་དེ་འདྲ་འདུག་བ། ཨོ་ལེ། ཡ་ཨ་ནི། དང་པོ་ཁོང་གི་གླུ་ཅིག་འབུལ་རིང་ངུ་དུ་གླུ་མིང་ག་རེ་ཟེར། གླུ་མིང་ལ་བསམ་བློ་ཅིག་བཏང་ཨ། བསམ་བློ། བསམ་བློ་བཏང་། བསམ་བློ་བཏང་རུ་བ་གླུ་མིང་། ཚང་མ་གི། ཁོང་དེ་ཚོ་ག་ལེ་ཅིག་གསུང་གི་འདུག་ཐོན་སོང་། གླུ་མིང་མི་ཤེས་ཨ། གླུ་ལེན་གླུ་མིང་མི་ཤེས། གླུ་མིང་མི་ཤེས་ཟེར་ཡ་དེ་ཁོང་གི་ལེན་ཡོང་གི་རེད་ཟེར་དེ་ཟེར་ན་འགྲིག་གི་རེད། གལ་ཡོད་མ་རེད་ལེ། གླུ་མིང་བསམ་བློ་བཏང་དགོས་ད། ཡ། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་དང་། ད་ལྟ་ཐད་གཏོང་ནང་གསན་གཟིགས་གནང་མཁན་3000ཡས་མས་ཅིག་འདུག་བ། 3000ལམ་སང་ཡར་རྒྱབ་ཤོག་རེད། ཨོ་ལེ། གླུ་མིང་གཉིས་ཀ་འདུག་ལ། སེམས་ལྷོད་ལྷོད་འདྲ་ངས་འབྲོག་གླུ་ལེན་ཤེས། འབྲོག་གླུ་མི་ཤེས། འབྲོག་གླུ་དེ་ལ་ཡག་པོ་འདུག་ཟེར་གི་འདུག་དེ་རིང་ཁ་སང་། ཉན་ཡོང་དུས་དེ་ཉུང་ཉུང་ག་དེ་བྱེད་གི་འདུག་ཟེར་གི་འདུག་མི་ཚང་མ་གི། འབྲོག་གླུ་དེ། ཁྱོད་ལེན་ཤེས་འབྲོག་གླུ། འབྲོག་གླུ། རྫ་ཆུ་ཁ་འབྲོག་གླུ་མང་པོ་ལེན་གི་རེད་བ། གླུ་བ་གླུ་མ་ཚོ། འབྲོག་གླུ་དེ་ཉན་ནས་ཉན་བཞིན་དུ་ནི་ཇེ་ཉན་ཇེ་ཉན་འགྲོ་གི་འདུག་ཟེར་གི་འདུག་དེ་རིང་ཁ་སང་མི་མང་པོ་གི། དངོས་གནས་ཟེར་གི་འདུག་དེ་རིང་ཅང་། འབྲོག་གླུ་ཅི་མི་ཤེས་ད། འབྲོག་གླུ་ཨེ་ཤེས་ཆེ། འབྲོག་གླུ་མི་ཤེས་ཨ། ཨོ་འབྲོག་གླུ་མ་ཤེས་ན་གལ་ཡོད་མ་རེད་བ། ཡ་ཨ་ནི་དང་པོ་ཁྱེད་རྣམ་པ་ཚོ་གི་དང་པོ་ཐད་གཏོང་འདི་བརྒྱུད་སྐུར་བཟོ་རྒྱུ་དེ་ཁྱེད་རྣམ་པ་ཚོ་དེ་རིང་འགན་འཁྲི་ཅིག་བཟོ་རོགས་གྱིས་ཨ། དེ་ཐད་གཏོང་བརྒྱུད་སྐུར་བཟོ་རྒྱུ་དེ། འོ་ལེ་ང་ཚོ་3000་ལ་ཡར་ཅིག་བཞག་རོ། ཨ་ནི་ཁོང་གི་དང་པོ་གླུ་ཅིག་ལེན་གི་རོ། གླུ་མིང་དྲན་གི་འདུག་ཡ་གླུ་མིང་མ་དྲན་ཐད་ཀར་ཡིན། ཐད་ཀར་དང་པོ་ཐད་ཀར་ཡིན་རོ། འོ་ལེ། ཡ། ཚིག་ལྟ་དགོས་ཚིག་ལ། ཚིག་མི་དགོས་ཟེར། ཚིག་དགོས་མ་གོ། གླུ་མ་རེད་བ། གླུ་མ་ཚིག་ལྟ་ལ་མ་རེད། ང་གཉིས་མཉམ་དུ་ལེན་ན་ཆོག་ཁྱེད་གཉིས་མཉམ་དུ། དང་པོ་གཅིག་ག་ལེན་ནི་རེད་བ། དེ་ནས་ང་ཚོ་ག་ལེ་ག་ལེ་དེ་བྱས་ནས་ཡག་པོ་ཡོད་ས་རེད་བ། འོ་ལེ། ཁོང་གཙོ་ཆེ་སྐད་ཡག་པོ་འདུག་ལེ། ཁོང་ལ་ཡང་100%ཐམ་པ་སྐད་ཡོད་ས་དེ་ཁོང་གི་ད་ལྟ་གླུ་ལེན་མི་ཤེས་འདྲ་ཟེར་དེ་ལེན་ཤེས་ད་ལེ། ད་ལྟ་ཆ་ལེན་དགོས་ཟེར་གི་འདུག་བ། ཚིག་དེ་རེད་ད་ཟེར། ཚིག་ལྟ་དགོས་ས་ད། ཚིག་ཕ་ཅི་ལྟ་ཅི་མ་ད། ཨོ་ཡ་ཏོག་ཙམ་དགོས་གི་འདུག་ང་ཚོའི་ཐད་གཏོང་འདི་བརྒྱུད་སྐུར་རེ་རེ་གནང་རོགས་གྱིས། མི་རེ་རེ་གི་བརྒྱུད་སྐུར་རེ་རེ། སྙིང་མ་ཁྲི་56་རེད་འདུག་བུ་མ་རེད། ཁྲི་25་ཁ་ལག་ཅིག་རེད་འདུག་ནོར་འདུག་ཁྲི་30་ལ་ཡར་ཅིག་བཞག་ཤོག་སྙིང་མ་ཁྲི་30་ལ། སྙིང་མ་ཚང་མ་གི་ཅིག་སླེབས་ནས་ཁྲི་30་ལ་ཡར་ཅིག་བཞག་ཤོག་རེད། འདི་འདྲ་ཅིག་སྙིང་མ་རེ་རེ་སླེབས་རོགས་ཅིག་བཀའ་དྲིན་ཆེ། ཁྲི་30་ལམ་སང་འོ་ལེ། ཨོ་ཡ། དེ་ཚོ་གོ་བ། ཁོང་དེ་ཚིག་ལྟ་དགོས་རེད་བ། ཨོ་ལགས་སོ་ཡ། ས་སྐྱིད་པོ་མ་ཡུལ་མགོ་གླིང་གེ་སར་རྒྱལ་པོ་ཕ་ས། ཕོ་རྒྱ་མཚོ་སྐྱེས་སའི་ཕ་ཡུལ། སྨན་མཚོ་མཚོའི་སེམས་ཀྱི་འཁྲི་ཤིང་། ལས་སྨོན་ལམ་འདེབས་སའི་ཆ་ཡ། བྲག་གི་དབང་ཕྱུག་ཆེ་བའི། ངེད་གཉིས་ཀ་ཁ་ཁ་འགྲོ་དགོས། ཁྱེད་དགེ་མ་ཡོང་ཟེར། ཡ་ཁོང་འདི་ནས་གད་མོ་ཡག་པོ་ཞིག་ཤོར་ད་རེད། ཁོང་གི་གླུ་100%ཡག་པོ་ལེན་ཤེས་ཟེར་ད་རྩེད་མོ་ལགས་ཀྱི། ཁོང་འདི་ནས་སྐྱིད་པོ་རེད་འདུག་ཁོང་གི་གླུ་ཡག་པོ་ལེན་ཤེས་ས་ད་ལེ། ད་ལྟ་ཁོང་གཉིས་མཉམ་གྱི་ཡིན་ཟེར། དགེ་ཚ། དགེ་ཚ་ལེན། ད་ལེན་ཐུབ་ས་རེད། ཨོ་ཡ་ལེན་ཐུབ་ས་རེད་ཟེར། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི་བརྒྱུད་སྐུར་རེ་རེ་ཐེ་མི་རེ་རེ་རྒྱག་རོགས་གྱིས། ཡོད་དངུལ་ཡོད་རྒྱུ་ཚང་མ་གི་ཐལ་མོ་ཅིག་གནང་རོགས་གྱིས་ད་ཁོང་ལ། ཨོ་ལེ། ཨོ་ཡ། ང་ལེན། ཨོ། བུ་མོ་ཡ་ཕ་ས་ཨ་ཙ་གང་ག་བུ་མོ། བུ་མོ་ཡ་ཕ་ངའི་ཕ་ཡི་ཆུ་ཆེ་བུ་མོ། ཨ་མདོ་བུ་མོ། ཡ། ཡ། ཡ་ཁོང་དགེ་དེ་ཡ་ཁོང་ཡ་དེ་འདྲ་ཞིག་གོ། དེ་ཁ་རུ་དེ་འདྲ་ཅིག་དགེ་ཡ་ཡོད་མ་རེད་ལེ། ཧ་ཧ་ཟེར་ནམ་མཁའ་ནང་ཡ་བཏང་། ཡ་ཁྱེད་གཉིས་ཕར་མཉམ་གཞས་ལངས་ཤོག་ད་དེ་དགའ་ས་རེད་བ། ཁོང་གཉིས་མཉམ་གཞས་ལེན་དེ་ཤུགས་འདྲ་གི་མ་རེད་ལེ། མཉམ་ནས་ཤུགས་རྒྱག་ཡིན་དེ་100%ཐམ་པ་ནུས་པ་ཐོན་གི་རེད་བ། ཨོ་ལེ་དང་པོ་ཐད་གཏོང་དེ་100%ཐམ་པ་མི་རེ་གི་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། ཨ་ནི་ང་ཚོ་3000་ལ་འགྲོ་རིང་འདུག་3000་ལ་ཡར་མར་འཐེན་ཉན་གི་མ་རེད། 3000་ལ་ལམ་སང་རྒྱག་རོགས། ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་བསྐྱར་དུ་ཡོད་པོ་དམར་པོ་ཅིག་འདུག་དེ་གཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་དང་། ཁྱེད་རྣམ་པ་ཆ་ཚང་དེ་བསྐྱར་དུ་ཡོད་པོ་དམར་པོ་ཅིག་འདུག་དེ་གཅིག་སླེབས་ནས་ཨོ་ལེ། ཆ་ལ་ཡིན་རེད་ཆ་ལ། ཁྱེད་གཉིས་གླུ་ག་རེ་རེ་ལེན་གི་ཡིན་ད། རེད་རེད་རེད། ད་ཁྱེད་ཁྱེད་མི་ད་ཨ་མི་རེད། གླུ་རྒྱག་པོ། ཁྱེད་ཀྱི་འཛུམ་མདངས་ནམ་ཡང་བརྗེད་ཐབས་མེད། ནམ་ཞིག་ལ་ཁྱེད་དང་ཨེ་འཕྲད་བསམ་ནས་རེ་ལྟོས་བྱས། དེ་ནས་བཟུང་ངའི་མི་ཚེ་ཁེར་རྐྱང་དུ་རོལ། ཡོད་ཡོད་རེད། ཡ་ཁོང་ཡིན་དང་པོ་བོད་ཡིག་རྒྱག་མྱོང་ཡོད་གསུངས་ད། ཨ་ནི་ངས་ལས་སླ་པོ་སྒང་ནས་ཁོང་ཅིག་འདྲ་ཨ། འདི་ཡི་གེ་ཅིག་ཅིག་བཏང་ན་འགྲིག་རེད་བ་འདི། ཡ་ཁོང་ཡིན་འདི་འདོན་ཤེས་ཀྱི་རེད་བ་འདི་ཡི་གེ་དེ། འདི་ཡི་གེ་འདོན་ཤེས་ཀྱི་རེད་ལ། འདོན་ཤེས། ཅིག་ཐོངས་དང་། རི་ར་རི་ར་ཅོ། རི་ར་ཅོ་རི། རི་ར་ཅོ་རི་རི། གླང་གི་ར་ཅོ་ལེ་ལེ། དེ་ནས། དེ། ཐོངས་དང་། དེ་བློ་ལོངས་སོང་། ཀླད་པ་ནང་ལ། ཡ་ཁོང་གི་རྩལ་ཚད་ལེབ་པ། རིའི་རྭ་ཅོ་རི་རི་ལུག་གི་རྭ་ཅོ་ལེབ་ལེབ། ཐེངས་མ་ཁ་ཤས་ཅིག་ཐོངས་དང་། རིའི་རྭ་ཅོ་རི་རི་ལུག་གི་རྭ་ཅོ་ལེབ་ལེབ། རིའི་རྭ་ཅོ་རི་རི་ལུག་གི་རྭ་ཅོ་ལེབ་ལེབ། དེ་ནས། དེ་དེ་རེད། ད་ད། རི་གི། རི་གི། རིའི་རྭ་ཅོ་རི་རི་ལུག་གི་རྭ་ཅོ་ལེབ་ལེབ། ཨོ་ད་ཅི་ད་ཅི་ཡིན་གྱི་མ། རིའི་རྭ་ཅོ་རི་རི་ལུག་གི་རྭ་ཅོ་ལེབ་ལེབ། ཡ་ཁོང་ཤེས་ད་དེ་ཡ་སྤྲང་མོ་ད་དངོས་གནས། ཡ། ད་ངས་འདི་ནས་ཆོས་ཀྱི་རྣམ་གྲངས་ཡོད་རེད་བ། འདི་ཆོས་རྣམ་གྲངས་ཟེར་ནས་ཡོད་རེད་བ། འདི་ནས་ངས་ཅིག་འདྲི་ཡོང་ཨ། ཡ། རྣམ་དབྱེ་བརྒྱད་ག་རེ་རེད། རྣམ་དབྱེ་དང་པོ། རྣམ་དབྱེ་དང་པོ། རྣམ་དབྱེ་དང་པོ་ངོ་བོ་ཙམ། རྣམ་དབྱེ་གཉིས་པ་ལས་སུ་བྱ་བ། རྣམ་དབྱེ་གསུམ་པ་བྱེད་སྒྲ། རྣམ་དབྱེ་བཞི་པ་འབོད་སྒྲ། རྣམ་དབྱེ་ལྔ་པ། རྣམ་དབྱེ་བཞི་པ། རྣམ་དབྱེ་བཞི་པ། དགོས་ཆེད། ཨོ་ཡ། རྣམ་དབྱེ་བཞི་པ་དགོས་ཆེད། རྣམ་དབྱེ་ལྔ་པ། རྣམ་དབྱེ་ལྔ་པ། ལས་སུ་འབྱུང་ཁུངས། རྣམ་དབྱེ་དྲུག་པ་འབྲེལ་སྒྲ། རྣམ་དབྱེ་བདུན་པ། གནས་རྒྱུ། གནས་རྒྱུ། བརྒྱད་པ། བརྒྱད་པ་འབོད་སྒྲ། བརྒྱད་པ་འབོད་སྒྲ་རེད་ལེ། ཨོ་ཡ། ཡ་ཁོང་གི་ཤེས། ཚང་ལ་གི་ཡ་ཡ་ཡ། ཡ་ད་ཁོང་རྣམ་གཉིས་འདི་ནས་ཁ་བརྡ་བཟོས་ནས་ཡག་པོ་ཡོད་ས་ད་ལེ། ཡང་ཁ་རུ། མང་པོ་བྲིས་ན་ཡང་ཁོང་གིས་ང་ལ་དེ་འདྲ་བྱས་ད་ཚང་ལ་གི་ཡ། ངས་འདི་ནས་ཅིག་ད་ཁྱེད་གཉིས་དྲི་བ་འདྲི་ན་འགྲིག་གི་རེད། ཡ་དྲི་བ་འདྲི་ན་འགྲིག་གི་རེད་ཟེར། ཡ་ཁྱེད་རྣམ་པ་ཚོ་དྲི་བ་འདྲི་བསམ་མཁན་ཡོད། དྲི་བ་འདྲི་བསམ་མཁན་ཡོད་ན་འདི་ན་ཡར་ཕེབས་དགོས། ད་ཁོང་རྣམ་གཉིས་ལ་དྲི་བ་ཅིག་འདྲི་ཨ། ཨེ་ཡོད་རྒྱབ་ལོགས་དུ་བ་ལ། ཡ་ཁྱེད་རྣམ་པ་ཚོ་ཡོད། ཡ་ཡ་ཁོང་ཡར་ཕེབས་དགོས། ཁོང་དྲི་བ་ནི་འདྲི་དགོས། ཡ་ཡ་དྲི་བ་འདྲི་མཁན་ཡོད་ད། ཡ། འདི་ན་ཡར་ཕེབས་ཡོད་དོ། ཁོང་རྣམ་གཉིས་དྲི་བ་ཅིག་འདྲི་ན། ཁ་པར་ཁོང་ཚོར་སྤྲོད་དགོས་འདྲ་དེ། ཁ་པར་ཁོང་རྣམ་པ་ཚོར། ཁ་པར་ཁོང་ཚོ་ལ་འོ་ལེ། ཡ་ཨ་ནི་ང་ཚོ་འཚོ་བ་ལ་ཁ་ཐག་ཉེ་པོ་དེ་འདྲ་དྲི་བ་འདྲི་ན་འགྲིག་གི་རེད་བ། འཚོ་བ་ལ་ཁ་ཐག་ཉེ་ཤོས། འོ་ཡ། ཁོང་གཉིས་ཆ་ལ་འདྲི་ཆོག་རེད་བ། ཁྱེད་གཉིས་ཆ་འདྲི་ན་འགྲིག་གི་རེད་བ། དྲི་བ་འདྲི་ན། ཁོང་རྒས་དང་བལྟས་ཚེ་ཡ། རྒས་འདི་ན་ཡག་པོ་ཨ། གཞན་དག་ཅིག་ལ་འདི་འདྲི། གཞན་དག་ཅིག་ལ་འདྲི་དགོས། མ་གཞན་དག་ཅིག་འདྲི་ག་བཅུག་དང་པོ་གཞན་དག་ཅིག་ལ་འདྲི་ག་བཅུག་དང་པོ་གཞན་དག་ཅིག་ལ་འདྲི་དགོས། ཁོང་གི་བརྩེ་བ། གཅིག་ཁོང་གཉིས་ལས་སླ་བོ་ཅིག་དྲིས་དང་གལ་ཡོད་མ་རེད་ད། ཁོང་གཉིས་མང་པོ་ཞིག་རེད་ད། ལས་སླ་བོ་དེ་འདྲ་ཅིག་དྲིས་དང་། ག་རེ། དྲི་བ། ག་རེ་སྐོར་ལ་འདྲི། འཚོ་བ་ལ་ཁ་ཐག་ཉེ་ཤོས་དེ་འདྲ་འདྲི་ཆོག་རེད་བ། ག་རེ། འཚོ་བ་ལ་ཁ། ཁྱེད་ཀྱིས་དྲི་བ་ག་རེ་དྲིས་ན་ཆོག་རེད། ཁོང་ལ་རིག་གནས་ཡག་པོ་ཡོད་ས་ད། ཁོང་ལ་ཡག་པོ་ཡོད་ས་ད། ཕར་ལྟ་ཡོང་དུས་རེད་བ། འོ་ལེ། དྲི་བ་འདི་དྲི་ར། ང་ཚོ་ད་ག་རེ་རེད་གོ་རེད། ཁོ་གཉིས་བྲོ་འཁྲབ་གི་རེད་བ། རེད། ཁོ་གཉིས་བྲོ་འཁྲབ་གི་རེད། དེ་ནི་ཤེས་ཀྱི་མ་རེད། ཤེས་ཡོད་ཀྱི་མ་རེད། ཤེས་ཀྱི་རེད་བ། དེ་འདྲ་ཟེར་ནི་མ་རེད། རེད་རེད་རེད། ཤེས་ཀྱི་རེད། ཁོ་གཉིས་མི་ཤེས་པ་ཅི་ཡོད་རེད་རོ། ཚང་མ་ཤེས་རེད། ཅིག་ཅིག་ལྟོས་དང་། ང་ཚོ་དེ་ཡོད་རེད་བ། སྤྱིར་བཏང་གི་བྲོ་ཟེར་མཁན་དེ་རིག་པའི་ཆོས་ནང་ནས། དེ་ནས་ཟློས་གར་གྱི་རིགས་དེ་འདྲ་རེད་བ། ཟློས་གར་རིགས་དེ་ནང་ནས་ཨ་ནི་སྒེག་པའི་ཉམས་ག་ཚོད་ཡོད་རེད། སྒེག་ཉམས་སྟོན་ཡ་ཡོད་རེད་བ། དེ་སྒེག་པའི་ཉམས་ག་ཚོད་ཡོད་རེད། ཉམས་གང་རེ་སྟོན་ཡོད་རེད། ཉམས། ལུས་པོ་གི་ཉམས་དང་མིག་གི་འཛུམ་མདངས། དེ་ནས་བྲོ་འཁྲབ་པ་ཟེར་བ་དེ་གཙོ་བོ་འཁྲབ་བཏང་བ་ནས་བཟུང་ཡག་པ་ཟིག་ལོན་རྒྱུ་དེ་མ་རེད། ཁྱོད་སེམས་གཏིང་ནས་ཁོ་གི་ཁྱོད་བརྩེ་བ་འདྲ་བོ་ཡོད་དང་དེ་ཁྱོད་འཁྲབ་ན་དགོས་དེ་ཧར་ལྟ་ན་ཡང་ཡག་པ་ཟིག་ཅི་འདྲ་འདོད་ཀྱི་དེ་རེད་ད། གསུང་སྐད་ཡག་པོ་གནང་དེ་ལས་སའི་ཉམས་ཙམ་མ་ཡིན་པ་དེ་ནི་ནང་གི་ནང་སེམས་ཚང་མ་རེད་ལས། ཚང་མ་རེད་དེ་ཡོད་རེད་ཟེར་ནས་ད་ཕལ་ཆེར་ཟིན་འགྲོ་ཁོང་གིས་གསུངས་ཚར་དེ་ལས། རེད་རེད་རེད་རེད། དེ་ནས་ང་ཚོ་ཡང་དེ་དང་འབྲེལ་བ་གི་ཟེར་དགོས་རེད་བ། དེ་ནས་ང་རང་ཚོ་ཡང་བོད་ཀྱི་ཅིག་བུ་མོ་ཟེར་དགོས་རེད་བ། བོད་ཀྱི་བུ་མོ་ཟེར་མཁན་དེ་ལ་ཡང་རང་ཁོ་རང་གི་ཆི་ཟེར་དགོས་རེད་གོ་ཅིག་ཀུན་སྤྱོད་སྒང་ནས་ན་འདྲ། ཨ་ནི་སྤྱོད་པ་ཁྱོད་ཡིན་ཏེ། འདི་ན་ཆ་ལ་ཡ་ཅི་ཅུང་མ། ཀུན་སྤྱོད་འདྲ་བོ་ཡོད་རེད་བ། ཨ་ནི་ཀུན་སྤྱོད་དང་ནི་དེ་ནས་ཡང་ཁོ་རང་གི་ གཞན་དང་མ་འདྲ་བ་གི་ཡང་ཅིག་ངོ་ཚ་ཁྲེལ་ཡོད་པ་འདྲ་འདྲ་དང་། ཡང་ཅིག་རྒྱུ་འབྲས་ཀྱི་ལྟ་བ་འདྲ་བོ་དང་། ཡང་ཅིག་ཕ་མ་ལ་བྱམས་སྐྱོང་བྱེད་སྟངས་འདྲ་དེ་འདྲའི། བྱམས་སེམས་ཡོད་ན་བྱམས་སེམས་ཡོད་ན། རང་གི་ཕ་མ་ཁྱིམ་ལ་ལས་ཀ་ལྗིད་མོ་མི་ལས་རྒྱུ། རང་གི་ཤི་ནས་སྒོར་མོ་3000་ཙམ་མ་རག་ན་ལས་ཀ་ལས་ཡར་འགྲོ་རྒྱུ། དེ་མོ་ཡོད་ནི་རེད། ད་ཡང་དེ་མོ་ཡང་ཉུང་ཉུང་ཡོད། དེ་འདྲ་ཟིག་ཁ་ཆེ་ན་ཅིག་སེམས་ཕམ་མོ་འདྲ་ཟིག་རེད། ཡང་ལ་ལ་ཡང་རང་གི་ཕ་མ་དེ་རིང་འདི་ན་ཆང་ཁང་ནང་གཅིག་འགྲོ་ཡང་སྒོར་མོ་གཅིག་ཡིན་ཟེར། ཧུ་ན་ཆང་ཁང་ནང་གཅིག་འགྲོ་ཡང་སྒོར་མོ་ཟིག་ཡིན་ཟེར། དེ་མོ་ཡིན་འགྲོ་དེ་ན་ངས་དེ་ན་བོད་གི་བུ་མོ་ཟིག་ལས་རྒྱུ་གི་དོན་དག་ཟིག་མ་རེད་བསམ་རྒྱུ་དེ་མོ་ཟིག་རེད། དེ་ནས་ཡང་ལ་ལ། ཡང་བཤད་མི་ཤེས་ནི་འདྲ། བོད་སྐད་བཤད་དགོས་ན་ཅོ། ངོ་ཚ་ནི་ཟིག་དེ་རང་ངི་ནི་ངེད་གཉིས་ཀྱི་སྐད་བརྡ་རང་གི་ཕ་ཡུལ་གྱི་སྐད་བརྡ་དང་འདྲ་འདྲ་ནི་མ་རེད། རང་གི་ཕ་ཡུལ་རང་གི་བོད་སྐད་ཅིག་ཡོང་ནི་རེད། དེ་སྐད་ན་ངས་དེ་ན་ལེགས་པོ་རེད་བསམ་གྱི་དེ་མོ་ཟིག་ལགས་སོ། ད་གཞན་དག་ཁོ་གྲོགས་ཁོ་ཨེ་འདྲ། གཞན་དག་ཁོ་ཨེ་མ་རེད། ཁོང་གི་དྲི་བ་ཡག་པོ་གདའ་ཟེར། དེ་ནས་གཞན་དག་དྲི་བ་ཅི་བ་ད། མ་གཞན་དག་ལན་རྒྱག་གི་ཡོད་ན་འགྲིག་གི་རེད་བ། ངས་དྲི་བ་བཏང་ན་འགྲིག་ རེད་རེད་རེད། ལགས་སོ་ལགས་སོ། ཡ་ཡ་ཡ། ཁྱེད་རྣམ་པ་ཚོ་དྲི་བ་འདྲི་བསམ་ཉེ་ད་ད། དྲི་བ་འདྲི་ཟེར་མིན་ལན་རྒྱག་བསམ་ཉེ་ཁོང་གི་ད་ལྟ་ལན་ཡ་ཁོང་ཚ་ཕེབས་གི། ཁྱེད་གཉིས་ཆ་རོ། ཁྱེད་ཁོང་ས་རེད། ཁོ་ཨ་ཅག་ང་ཚོ་ཕ་ཡུལ་གཅིག་རེད་ཨ། ཨ་ཅག་ཨེ། དེ་ཁོང་གི་ལན་མི་རྒྱག་ཅི་རེད། ད་ལྟ་ཁོང་དྲི་བ་འདི། ང་ཡི་སྐད་ཡག་པོ་ཅིག་ཧ་མ་གོ་ད། སྐད་ཡག་པོ་ཧ་གོ་མི་ད། སྐད་ཕལ་ཆེར་ཧ་གོ་ད་ལེ། ཡ་ཡ། ཁོང་ཡ་དེ་འདྲ་ཤག་རྒྱ་ལོ་ལགས་དང་ཁོང་རྣམ་པ་ཚོ་དྲི་བ་འདྲི་བསམ་ཉེ་ད། ཡོད་ཡོད་ཡོད་ན་འདི་ཡར་ཕེབས་རྒྱུ་མེད་ན་དེ་ང་ཚོ་ཐོག་ཐག་བཟོ་ཡིན། ཡ་འདི་ནི་ཕར་འགྲོ་ས་ལ་ད། ད་ཚེ་ཁོང་རྣམ་པ་ཚོ་ད་ལྟ་ཕལ་ཆེར་འགྲོ་འགྲོ་ཕོད་མི་ད་གཅིག་གཅིག་ལ་ད་འགྲོ་ས་མི་ད། དེ་ཚེ། ཨ་ནི། འདི་མི་ཐོན་དྲི་བ་དྲིས་ར། ཨོ་རེད་རེད། ཨ་ནི་དྲི་བ་ཟེར་ན་རེ་བ་ཟེར་ན་གཉིས་ཡོད་ཨ། ཡ། ཁྱེད་གཉིས་ཀ་ལ་ཡོད་ཟེར་ཁྱེད་ཆ་ལ། ཁྱོད་ཕ་ཡུལ་གང་གི་རེད། ཕ་ཡུལ་ཉག་ཆུ་ཁ། ད་ལྟ་ཕ་ཡུལ་གཅིག་པ་ར་དེ་སྐད་འཕྲོག་ར། ང་ཉག་ཆུ་ཁ་རེད་ཨ། ཕ་ཡུལ་གཅིག་པ་ར། དེ་གོ་ད་འཕྲོག་རེད་ཨ། ཡང་ཆུ་མི་འཕྲོག་ད། ཨ་འཕྲོག་རེད། ང་ཚོ་མི་ཉག་སྐད་རྒྱབ་ན་འཕྲོག་རེད་མོ། མི་ཉག་གི་སར་ཆོ་མི་ཉག་སྐད་མི་འཇོག་དོ། ང་མི་ཉག་སྐད་རྒྱབ་ན་ཡང་མང་པོ་ཅིག་མི་གོ་དོ་མོ། རེད་རེད། ང་ཚོ་ཕ་ཡུལ་ན་ཕ་ཡུལ་སྐད་གོ་ལེ་རེད་ད་ནི་ཡོ། ཅིག་བོད་མདོ་དབུས་ཁམས་གསུམ་ཚང་མ་ལ་ང་ཚོ་ཕ་ཡུལ་སྐད་གོ་དགོས་ཟེར་ན་ཡང་དཀའ་མོ་རེད་ཨ། རེད། ང་ཚོ་སྤྱི་སྐད་འདྲ་དྲི་མི་རྒྱབ་ཐུབ་ན་ཡང་ཚང་མ་གོ་འགྲོ་རེད་མོ་ཡིན་ན། ད་ང་འདི་ནོ་གཅིག་ནི་དྲི་བ་ཡིན་ཨ། གཅིག་ནི་དེ་ལན་གྱི་ཨ། ཡ། གཉིས་ནི་དེ་རེ་བ་འདྲ་བོ་ཡིན་རེད། ཆི་རེད་ཟེར་ན། ཁ་སང་དེ་རིང་ང་རང་ཚོ་ཅིག་ལོ་ལེ་ཙི་ཆུང་ཆུང་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ། ཁོ་ཅིག་ག་རེ་ཟེར་དགོས་རེད། སློབ་གྲྭ་ནང་འགྲོ་སློབ་གྲྭ་མཐར་ཕྱིན་ན་ཡང་ཁྱིམ་ཚང་ཟིན་བ་གི་མོས་པ་ཞེ་དྲག་མེད་མཁན། མི་རྐྱང་ཧྲིལ་རྐྱང་འདྲ་བོ་ཅིག་ཡོད་ལོ་རིང་པོ་ཅིག་བསྡད་བསམ་མཁན། གཅིག་ནས་ཁྱིམ་ཚང་གི་འགན་འཁྲི་མ་འཁུར་མཁན། གཉིས་ནས་མི་རིགས་ཀྱི་ཁོ་རང་མི་གྲངས་ལ་འགན་འཁྲི་ཞེ་དྲག་མ་འཁུར་མཁན། སོ་སོ་རང་སྐྱིད་པོ་འདྲ་བོ་ཅིག་བསྡད་ཐུབ་ན་དེ་རིགས་ལ་མོས་པ་ཡོང་གི་ཧ་ཅང་མང་པོ་རེད། ཁྱོད་རང་ཉིད་ན་དེ་སྐོར་ལྟ་ཚུལ་ག་འདྲ་ཡོད། ང་ལོ་ཚོད་གང་འཚམ་ཅིག་ལ་སླེབས་ཏེ་ཁྱིམ་ཚང་ཟིན་དགོས་ཀྱི་རེད། མི་གྲངས་སྤེལ་དགོས་ཀྱི་རེད། དེ་འདྲ་གི་འཆར་གཞི་ཡོད་དང་ཡང་ན་དེ་འདྲ་གི་ག་རེ་ཟེར་དགོས་རེད། ད་མི་རྐྱང་ཧྲིལ་རྐྱང་འདྲ་བོ་དེ་འདྲ་གི་བསྡད་ཡ་ལ་འཆར་གཞི་ཡོད། ཨོ་ཡ། ཕོ་རྐྱང་མོ་རྐྱང་ལོག་ག་ ད་ཚང་དེ་སྤྱི་ཚོགས་དང་འབྲེལ་བ་ཆེན་པོ་ཅིག་རེད་ད། ང་ཚོ་བོད་པ་ནང་ལ་ཡང་ཡོད་རེད། ད་རྒྱ་ནང་ལ་ཡོད་རེད། ཡོད་རེད། དེ་དངོས་གནས་ང་ཚོ་ལོ་ཆུང་ཆུང་ཚང་མ་གི་འགན་འཁྲི་ཅིག་རེད་བ། རེད་ཨ། རེད། ང་རང་གི་ལྟ་ཚུལ་ལ་ཡིན་ན། ཕལ་ཆེར་ཁྱོད་ཤི་ནས་ཕོ་རྐྱང་མོ་རྐྱང་ཡིན། རང་གི་ཟ་རྒྱུ་ཟ། རང་གི་ཟ་རྒྱུ་མེད་ན་གཞན་དག་ཟ་ནས་ད་ཨ་ལོ་མི་ལོ་ཟ་ད་ཆུང་དེ་མི་ཡི་བསྡད་རྒྱུ་ཟིག་མ་རེད་བསམ་གི། དེ་རང་རང་མོས་པ་འདྲ་བོ་ཡོད་ན་ཨང་ཡ། རང་གི་དུས་ཐོག་ནས་ལོ་དུས་ཐོག་ནས་ཁྱོད་སྒོར་མོ་དེ་ཟིག་ཟིག་ད་ཁྱོད་ལ་སྒོར་མོ་ཡོད་དགོས་རྒྱུ་དང་། ལོ་དུས་ཐོག་ནས་ཡང་ཁྱོད་ཕ་མ་ལ་ག་ན་ག་ན་ཕ་མ་འགྲོ་མི་འདོད་རྒྱུ། ལྷ་ས་རེད། ལྷ་ས་ནས་ཡར་ཁྲིད་ཆུང་གི་དེ་མི་ཡི་བསྡད་རྒྱུ། རང་རང་འདྲ་ཟིག་ན་མོས་པ་དེ་འདྲ་ཡོད་ཙམ། ཕོ་རྐྱང་མོ་རྐྱང་བསྡད་ཆུང་གི། དེ་རིང་ཅི་ནི་ཅི་ནི་རེད། སང་ཉིན་ཅི་ནི་ཅི་ནི་རེད། དེ་མི་ཟིག་བསམ་གི་མེད་ཡ་བསམ་གི། དེ་རེད་དེ་རེད་དེ་རེད་ཨ། ཡ་ཁོང་གི་ལྟ་ཚུལ་ག་འདྲ་འདུག་ཅིག་ལྟ་རེད། ཕོ་རྐྱང་མོ་རྐྱང་རྐྱང་རྐྱང་ཚོ་དྲང་འདྲ། མི་ཉག་གི་ཐོག་ལ་བཤད་རེད་རོ། མི་ཉག་གི་ང་འུ་ཅི་ད་ད་ད་ཡམ་ཆ་བ་གི་དེ། ད་ད་ད། ང་འདི་ཟེར་ཡ། ང་ཚོ་ལོ་ཆུང་ཆུང་ཡོད་ཟེར་མོ་ཡིན་ན། ད་སློབ་གྲྭ་ནང་འགྲོ་ཡང་ན་སློབ་གྲྭ་འགྲོ་མ་མྱོང་ན་ཡ། མི་མང་པོ་ཅིག་གི་ཅིག་ཁྱིམ་ཚང་འདྲ་ཅིག་མི་ཟིན་ནི་རེད་ཨ། དེ་ནས་ཅིག་མི་ཁོ་རང་ཅིག་单身འདྲ་ཅིག་འདུག་རྒྱ་སྐད་ཟེར་ན་རེད་ཨ། དེ་ནས་ཁོ་རང་གི་མི་རིགས་ཀྱི་ད་ང་ཚོ་ཡིན་ན་ཅིག་མི་རིགས་ཟེར་བ་དེ་ལ་ཅིག་ཡར་རྒྱས་བཏང་བ་ལ་ཤེད་ཤུགས་ཆེན་པོ་རྒྱག་དགོས་རེད། དེ་ང་ཚོ་ཁྲིམས་ལུགས་ཀྱི་བཤད་པ་ཡིན་ན་ཏན་ཏན་ཡིན་ན་ཅིག་མི་གྲངས་ཡར་འཕེལ་རྒྱས་གཏོང་བ་ལ་རེ་སྐུལ་བྱེད་དགོས་རེད། བྱ་དགའ་སྤྲད་དགོས་རེད། དེ་ཁྲིམས་ལུགས་སྒོ་ནས་ན་རྒྱབ་སྐྱོར་ཡོད་རེད། ང་ཚོ་ཡང་མི་རིགས་བྱེ་བྲག་པ་ང་ཚོ་ཅིག་བོད་པ་མི་རིགས་ལ་ཡིན་ན་མི་གྲངས་དེ་ཧ་ཅང་ཉུང་ཉུང་རེད། མ་འོངས་པ་ལ་སླེབས་ཚེ་མི་གྲངས་འདྲ་སྐྱེད་སྲིང་ཐུབ་ན་དཔེ་ཡག་པོ་ཡོད་རེད། ཨ་ནི་སོ་སོ་མི་རྒྱུད་ཅིག་ཡོད་རེད་བ། ཁྱོད་རང་ཡིན་ན་ད་ཕ་དང་མ་ཤོག་ཡང་མི་རྒྱུད་ཅིག་ཡོད་རེད་བ། དེ་ཚོ་གི་སྐོར་ནས་བྱས་པ་ཡིན་ན་མི་གྲངས་ལས་ཙི་ཅིག་ཡར་མང་པོ་ཅིག་ཆགས་པ་ཡིན་ན་ཡག་པོ་ཡོད་རེད་བ། དེ་སྒང་ཁྱོད་རང་འཆར་གཞི་འདྲ་ག་འདྲ་ཡོད། ད་ན། འཆར་གཞི། འཆར་གཞི། འཆར་གཞི་ཟེར་ན། འཆར་གཞི་ཟེར་དུས་དེ་ཐུང་ཡང་ཡོད་རེད་ལེ། ཡ། དེ་རེད་དེ། རྩེད་མོ་ལབ་གི། འཆར་གཞི་ཟེར་ནས་ད་ཁྱོད་རང་འཆར་གཞི་ཡོད་རེད་ལེ་མ་རེད་ལེ། ཁྱོད་རང་གི་ལྟ་ཚུལ་ཟེར་ན་འགྲིག་གི་རེད་བ། ང་རྗེས་མ་འདི་འདྲ་ཞིག་བཟོ་དགོས་བསམ་གྱི་ཡོད་ར་ཁྱོད། ཨོ་ལེ། ན་ང་རང་དེ་ཅིག་ཁོང་གི་ཟེར་གི་ཟེར། ཁྱིམ་ཚང་མ་བཟོས་ནས་འདུག་དགོས་བསམ་འདུག་ད་ཡང་ན་ཁྱོད་རང་གི་ལས་ཙི་ཅིག་ལོ་གང་འཚམ་ཅིག་ལ་སླེབས་ཏེ་དེ་ནས་ཅིག་ཆི་ཟེར་དགོས་ལོ་ད་རང་གི་ཅིག་སྤུ་གུ་མང་མང་ཙམ་ཅིག་སྐྱེས་ནས་དེ་ནས་ཅིག་མི་གྲངས་ལ་ཅིག་ཤན་ཤུགས་འདྲ་སྤྲོད། སྤུ་གུ་དེ་ཚོ་ཡང་བོད་གི་ཅིག་རིག་གནས་ཡག་པོ་སྦྱང་ཐུབ་ཡག་འདྲ་པོ་དང་། ཅིག་ཤ་ཞེན་ཡོང་མཁན་དེ་འདྲ་གི་སྐྱེད་སྲིང་བྱེད་ཡག་གི་ཁྱོད་འཆར་གཞི་འདྲ་ཡོད། རེ་བ་འདྲ་ཡོད། མེད། མེད། འཆར་གཞི་ཅི་ཟེར་ལ། ཅི་ཟེར་ཡོད། འཆར་གཞི་ཅི་ཟེར་ཡོད་ཡིན་ལ། མེད་མེད། འཆར་གཞི། རྩེད་མོ་ལབ་མཁན། ཡ་ཡ་ཡ། ད་ཁྱེད་གསུམ་དེ་ཅི་རེད་དོ། ཁོང་གསུམ་དེ་ད་ལྟ་གསུང་བཤད་དེ་གཙོ་ཆེ་བ་འདྲ་ཡིན་ན་ད་དེ་ཐད་གཏོང་ནང་ལོགས་ནས་མང་པོ་ཅིག་གིས་གསུང་གི་གདའ་རེད། ཁ་ཤས་ཅིག་གིས་ཟེར་ན། དེ་ཕོ་རྐྱང་མོ་རྐྱང་ཅིག་འདུག་ཟེར་ད། དེ་ཟེར་ཤེས་མ་རེད་ལ། ཁ་ཤས་ཅིག་གིས་ད་ཡ་མང་པོ་ཅིག་དེ་ཅིག་ཟེར། རེད་རེད་རེད། དེ་ནས་ཁྱེད་དེ་ལ་ལྟ་ས་ཅིག་ང་བལྟས་ན་དེ་སྔ་མ་ཡིན་ན་དཀའ་ངལ་ཡོད་རེད་བསམ་གི་ཡོད། ལགས་སོ་ལགས་སོ། གཅིག་ནི་ང་རང་ཚོ་བོད་པ་གི་ཅིག་འཚོ་བ་དེ་ཚོ་སྤྲང་མོ་ཡར་རྒྱས་འགྲོ་ཡོད་མ་རེད། གཉིས་ནས་ག་རེ་ཟེར་ཡང་རྒྱལ་ཁབ་ཀྱི་ཁྲིམས་ལུགས་སྒང་དེ་བཤད་པ་ཡིན་ན་སྤུ་གུ་མང་པོ་སྐྱེས་ན་ཡང་ཉེས་ཆད་བཏང་གི་ཡོད་རེད། དེ་རེད། དེ་ཡིན་དུས་སྐབས་སྐབས་ཀྱི་ཡང་ཅིག་བཅའ་ཁྲིམས་གི་སྟེང་ནས་འགྱུར་བ་འགྲོ་ཚར་ཡོད་རེད། སྤྱི་ཚོགས་ལ་འགྱུར་བ་འགྲོ་བ་རེད། ཁ་སང་དེ་རིང་ན་ཟ་རྒྱུ་འཐུང་རྒྱུ་དེ་ག་ལ་དཀའ་ངལ་ཁྱོན་ནས་མེད་པ། ག་འདྲ་ཡིན་ན་ཚང་མ་འཚོ་བ་ཡར་རྒྱས་ཕྱིན་ཡོད་རེད། གཉིས་ནས་རྒྱལ་ཁབ་ཀྱི་ཁྲིམས་ཀྱི་སྒོ་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། མི་གྲངས་ལས་ཡར་རྒྱས་དང་སྤུ་གུ་སྐྱེས་ན་ཁོ་ལ་བྱ་དགའ་སྤྲད་ཡ་དེ་འདྲ་ཡོད་རེད། དེ་ཡིན་ན་བུ་དང་བུ་མོ་གཉིས་ཀ་ནང་ནས་བུ་མོ་དེ་ཚོ་ལ་འགན་འཁྲི་དགོས་རེད་བསམ་གྱི་ཡོད། ངས་སྤུ་གུ་མང་ཙམ་ཅིག་སྐྱེས། སྤུ་གུ་སྐྱེས་པ་མ་ཟད་ཡང་སྤུ་གུ་དེ་ཚོ་ལ་ཤེས་ཡོན་ཡོན་ཏན་དེ་འདྲའི་གི་སྦྱང་ལ་ལས་ཙི་ཅིག་གྲ་སྒྲིག་འདྲ་བོ་ཅིག་ཡོད་དགོས་ས་རེད་བསམ་གི་ཡོད། དེ་ཡིན་དུས་ང་ཚོ་ཚང་མ་གི་མདོ་དབུས་ཁམས་སུ་གང་ན་ཡིན་ན་དེ་སྤྲང་མོ་དཀའ་ངལ་འདུག་སྤུ་གུ་རེ་རེ་མ་གཏོགས་མེད་ཀི། རེ་རེ་མ་གཏོགས་མེད་ན་དེ་བུ་མོ་དེ་གི་ད་སྐྱེ་གི་མེད་དཀའ་ལས་འདུག་བསམ་པ་འདྲ་བོ་ཅིག་ན་ཟུག་ཚ་ཟུག་འདྲ་བོ་དེ་འདྲས་ལ་གདོང་ལེན་བྱེད་མ་ཐུབ་ཡ་དེ་འདྲའི་གནད་འགག་འདུག་བསམ་གི་ཡོད། དེ་ཚང་མ་ང་ཚོ་བུ་མོ་ཚང་མ་ལ་འགན་འཁྲི་འདུག་བསམ་གི་ཡོད། ལགས་སོ་ལགས་སོ། ཅིག་སོ་སོ་གི་རིགས་རྒྱུད་ཡིན་ན་འདྲ། མི་རིགས་ལ་ཅིག་ཞབས་ཏོག་ཡིན་ན་འདྲ། རྒྱལ་ཁམས་ཅིག་ལ་ཞབས་ཏོག་ཡིན་ན་འདྲ། ལས་ཅིག་མི་གྲངས་ལས་ཅིག་ཡར་རྒྱས་དང་། ཡང་ཅིག་སྤུ་གུ་སྐྱེ་བ་ཙམ་མ་ཡིན་པར་སྤུ་གུ་དེ་ཚོ་ལ་ཅིག་རིག་གནས་སྐོར། མི་གི་གཤིས་ཀ་སྐོར། གང་ཅིའི་ཐད་ནས་ལས་ཅིག་མི་ཡང་དག་པ་ཅིག་བཟོ་བ་ལ་ཅིག་ང་ཚོ་རེ་སྐུལ་འདྲ་བོ་བྱས་ན་བསམ་གི་ཡོད། ལགས་སོ་ལགས་སོ། རེད་རེད། ཁྱེད་གཉིས་ལ་རེ་སྐུལ་ནི་ཅི་ཨེ་ཡོད། མེད། རེ་སྐུལ་མེད། རེ་སྐུལ་མེད། དངོས་གནས་མེད་ལེ། ད། སྙན་ངག་གྱེར་འདོན་བཟོ་བ་ཞིག་སྙན་ངག་གྱེར་འདོན། མི་རེ་སྙན་ངག་གྱེར་འདོན་རེ་རེ་བཟོས་ན་ཡག་པོ་ཡོད་ཀྱི་རེད་བ། ཨོ་ལེ། ང་ཚོ་གཅིག་ལྟ། ལྟ་ལ། རེད་རེད། གཞན་དག་ཅིག་ཡོད་ན། གཞན་དག་ཨེ། མང་པོ་ཡོད། གཞན་དག་ཁོང་རྣམ་པ་ཚོ་མི་མང་པོ་སྤྲང་མོ་ད་དེ་གཅིག་མེད་ན་གཅིག་ལ་ཕལ་ཆེར་ཡོད་ཀྱི་རེད་གསུང་གི་ད་ཁོང་གི། ཁྱེད་རྣམ་པ་ཚོ་ལ་ཡོད་མེད་ན་ཡང་ཡོད་ཚུགས་མེད། དེ་རང་མི་རེད་བ། དྲི་བ་ཟེར་ཡ་དེ་རང་མི་རེད། ཚང་མ་དགའ་དགའ་སྤྲོ་སྤྲོ་ངང་ནས་བསམ་བློ་བརྗེ་རེས་བྱེད་ཡ་དེ་ཡང་ང་ཚོ་གོ་སྐབས་བཟང་པོ་ཅིག་རེད་བ། དེ་ཡང་ཡིན་གཅིག་མིན་གཅིག་ཟེར་མ་རེད་ཡ། ཁོང་ཡང་དེ་འདྲ་ཤོད། བསམ་འཆར་བཅས་ཡོད། འཚོ་བ་ཁ་ཐག་ཉེ་པོ། དྲི་བ་ག་རེ་དྲིས་ན་ཆོག་རེད། རིག་གནས་ཀྱི་ཡིན་མིན་ཟེར་ན། ཁོང་མིག་ཤེལ་ཡར་རྒྱབ་ད་དེ་ཡར་ཕེབས་ཡོད་ཟེར། མིག་ཤེལ་དེ་ཡང་ར་བྲུས་འགྲོ་ད་ཡ། མིག་ཤེལ་དཀར་པོ་ཨེ། ཡ་ཁོང་འདི་ན་ཚུར་ཕེབས་དགོས། ཡ་ཁོང་འདི་ན་ཕེབས་དགོས་ཟེར། རྒན་ཁོང་འདི་ན་ཚུར་རེ་བ་བྱེད་ཀྱི་འདུག་ཁོང་། ཡ་ཡ་ཕ། ལགས་སོ་ལགས་སོ། ཡ་ཡ། ང་ད་དེ་འདྲ་གཏོང་ཚར་དུས་དེ་ཁོང་གིས་ཏག་ཏག་བཟོ་གི་རེད་ཟེར་གསུང་གི་འདུག་མ་རེད་མ་རེད། དེ་བཟོ་གི་མ་རེད་བ། དེ་ནས་ཁྱེད་ངོ་ཤེས། ངོ་མི་ཤེས། ངོ་མི་ཤེས་དེ་ས་རེད། ད་མི་ཤེས་དཀར་པོ་རྒྱན་བཟང་མཁས་པ་འདྲ་མེད་འགྲོ་བསམ་གི་ཡོད་བ། ཡིད་ཆེས་འདྲ་ཅིག་བྱས། ཁོང་གི་མཁས་པ་རེད་བསམ་ད་ཟེར། མིག་ཤེལ་དཀར་པོ་སུ་རྒྱབ་པ་རྒྱབ་ལོ། ཡ་ཁོང་ཡ་དེ་འདྲ་ཡ། དྲི་བ་ཡ་ཨོ་དེ་ཡིན་ཡིན་རེད་རེད་རེད། ཡ་ཁྱེད་གཉིས་མཉམ་པོ་ཡིན་འདི་ན་ཡ། ཡ་ཁོང་འདི་ན་ཡ་ཕེབས་གི། མ་རེད་ཐད་གཏོང་ནང་གཏོང་གི་མ་རེད། ཐད་གཏོང་ནང་མ་གཏོང་འདྲ་དེ་ཡོད་རེད། ཡ་དེ་ཚོ་སྒུག་གི་འདུག་སྒུག་ཁོང་གྲ་སྒྲིག་བྱེད་ཡིན་ཟེར། གྲ་སྒྲིག་ཟེར་ཚར་དེ་བྱེད་གི་རོ། ཡ་ཁོང་གི་དྲི་བ་ཅིག་དྲིས་དང་། ཁོང་འདི་ན་ཡིན། དྲི་བ་མེད་ཨེ། སྐད་ཆ་ཁྱེད་ལབ་དེ་གོ་མ་དེ་ཁྱོད་ད་ལྟ་གློ་བུར་དུ་ཅི་བཟོ་འདུག་ཅི་ཤེས་མི་གདའ་ཟེར། དྲི་བ་དམིགས་བསལ་ཅིག་ཡོད་ན་ཆོག་གི་རེད་ཟེར། དྲི་བ་དམིགས་བསལ་རེ་ཡོད། ཁོང་སྤྱིར་བཏང་ཁོང་རྣམ་གཉིས་མཁས་པ་རེད་ད་ལེ། སྤྱིར་བཏང་དེ་ཡར་ཕེབས་མི་ད་ལེ། ད་དེ་འདྲ་ཅིག་བལྟས་ད་ཁོང་རྣམ་གཉིས། ད་ཁོང་རྣམ་གཉིས། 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 ཡ་ཡ། ཡ། ཁོང་རྣམ་གཉིས་ཀྱིས་སྙན་ངག་གྱེར་འདོན་ཅིག་བཟོ་ཡོང་གི་ཡིན་ཟེར་ནི། སྙན་ངག་མིང་ག་རེ་ཟེར་ཡོད། ང་གཅིག་ལྟ། ང་གཅིག་ལྟ་རེད། སྙན་ངག་མིང་། འོ་ཡ། སྙན་ངག་མིང་ཅིག་ཁོང་གིས་དེ་ནས་བཙལ་གི་འདུག་རེད་བ། ཡ། ཁྱེད་རྣམ་པ་ཚོས་དང་པོ་བརྒྱུད་སྐུར་རེ་རེ་ལབ་དང་། ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་2000་ལ་ཡར་བཞག་ཤོག་དང་། དངོས་གནས་དྲང་གནས། གསན་གཟིགས་གནང་མཁན་ཚང་མ་2000་ལ། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་དང་། དང་པོ་ཁོང་གིས་འདི་ནས་སྙན་ངག་གྱེར་འདོན་དཔེ་སྐད་གྲགས་ཆེ་ཡ་དེ་འདྲ་ཅིག་ལེན་ཡོང་གི་འདུག་རེད་བ། ས་ཁྱབ་རྡོ་ཁྱབ་ཡོང་གི་རེད་བ། དེ་ཡིན་དུས་ཡང་ཐད་གཏོང་ཟེར་ཡ་དེ་སྐར་མ་ཁ་ཤས་མཚམས་རྫོགས་འགྲོ་གི་རེད། ཡང་མཚམས་མཚམས་དེ་ལྟ་ཐུབ་གི་མ་རེད། དེ་ཡིན་དུས་ང་ཚོས་ཡིན་གཅིག་མིན་གཅིག་ད་ལྟ་གསན་གཟིགས་གནང་བསྡད་མཁན་ཚོ་ཏོག་ཙམ་བཞུགས་རོགས་བྱས། ཐད་གཏོང་ནང་ཏོག་ཙམ་བཞུགས་རོགས་བྱས། འོ་ལེ། ཨ་ནི་བརྒྱུད་སྐུར་གནང་མི་གཉིས་འདུག་ན་བརྒྱུད་སྐུར་ལས་ཙམ་ཤུགས་ཆེན་པོ་གནང་ནས་གནང་རོགས་བྱས། འོ་ལེ། ཐད་གཏོང་དུ་བརྒྱུད་སྐུར་གནང་མི་གཉིས་འདུག་ན་ཏག་ཏག་རེད་བ། ཡ། ཁོང་གི་ང་རེད་བ། ང་ཞེས་སྙན་ངག་ཅིག་གྱེར་འདོན་བྱེད་ཀྱི་འདུག་དེ་ཡིན་དུས་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི་ཐེངས་མ་རེ་རེ་ནས་སྒྲ་དགོས་ཀྱི་མ་རེད། ཁོང་དེ་ཚང་དེར་ཡུལ་དངོས་ལ་གསན་གཟིགས་གནང་མཁན་ཚང་མ་གི་ཐལ་མོ་རེ་རེ་གནང་རོགས་གྱིས་དང་། ཐལ་མོ། འོ་ཚང་མ་རྡོག་རྩ་གཅིག་སྒྲིལ་ཡིན་ད། འོ་ལེ། ཡ། འོ་ཡ། ང་ནི་སྐྱ་རེངས་ཀྱི་རྒྱ་ལས་ཤོར་བའི་སྐར་མ་ཞིག་སྟེ། ཧི་མ་ལ་ཡའི་དྲན་པའི་རྡུལ་གཅིག་ཡིན། ངས་རང་ལུས་ཧྲིལ་བོ་མེ་ལ་སྒྲོན་ཡོད། རྨི་ལམ་ཞིག་ལ་བཅོལ་ཡོད། ང་ནི་རྨི་ལམ་གྱིས་བོར་བའི་འཇིག་རྟེན་ཞིག་སྟེ། གཞན་གྱི་བསམ་བློ་འཁུར་བའི་བྲན་གཡོག་ཅིག་ཡིན། ངས་རང་ལུས་ཧྲིལ་བོ་གཙང་བོར་བསྐྱུར་ཡོད། ཧམ་སེམས་རྒྱ་མཚོ་ལ་སོང་ཡོད། ང་ནི་འཇིག་རྟེན་གྱི་ལག་པའི་དྲན་པ་ཐོར་བུ་ཞིག་སྟེ། རང་ལུས་མེད་པའི་རླུང་གི་རྣམ་ཤེས་ཤིག་ཡིན། ངས་རང་ཉིད་ལ་ལོན་པ་བྱེད་དེ། ཚེ་སྲོག་གི་འབྱུང་ཁུངས་ཡིན་པའི་ང་རྒྱལ་སྐྱེས། ང་རྒྱལ་སྐྱེས། ཁོང་གིས་དཔེ་ཡག་པོ་སྙན་ངག་གྱེར་འདོན་གཟིགས་སོང་། དེ་ནས་ཁྱེད་རྣམ་པ་ཚོས་དེ་རིང་གི་བརྩམས་ཆོས་འདི་ལ་འདི་ཡུས་ཡུས་དྲིལ་བུ་ཟེར་ནས་འདུག་བ། འདི་ན་ཐོབ་འཇུག་ཟེར་ནས་བརྩམས་ཆོས་ཅིག་འདུག་བ། འོ་ལེ། འདི་གཅིག་སླེབས་ཀྱི། བརྩམས་ཆོས་སླེབས་ཚར་དུས་འདི་ཡུས་ཡུས་ཟེར་ནས་འདི་ན་གཅིག་འདུག་བ། དེ་གཅིག་སླེབས་རོགས་གྱིས། སླེབས་མི་གཉིས་འདུག་ན་ཡུས་ཡུས་དྲིལ་བུ་ཟེར་ནས་མི་1000་བཟོ་ཐུབ་ས་རེད། ཡུས་ཡུས་དྲིལ་བུ་ཟེར་ནས་མི་རེ་རེ་བཟོས་དང་། དེ་རིན་མེད་རེད་བ། དེ་གལ་ཆེ་དགོས་གི་མ་རེད། གནས་ཀྱི་ང་ཚོས་ཡུས་ཡུས་དྲིལ་བུ་ཟེར་ཡ་དེ་བཟོ་ཐུབ་ན་ཨ་ནི་ཐད་གཏོང་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡིན་དུས་ད་ལྟ་མི་100་ཡས་མས་ཅིག་གི་ཐད་གཏོང་ཡུས་ཡུས་དྲིལ་བུ་བཟོས་ཚར་འདུག་བ། བརྒྱ་ཁ་ལག་ཅིག་གི་བཟོས་ཚར་འདུག་ཡ། ལམ་སང་ང་ཚོས་1000་ལ་ཡ་བཞག་ཤོག་ད་ཡུས་ཡུས་དྲིལ་བུ་ཟེར་ནས་མི་རེ་གི་རེ་ལབ་ད་དེ། 200་སླེབས་ཚར་འདུག 200། འོ་ལེ། མུ་མཐུད་ནས་མུ་མཐུད་ནས་མི་རེ་གི་རེ་ལབ་ད། དང་པོ་ང་ཚོ་ཐད་གཏོང་ནང་གསན་གཟིགས་འདི་འདྲ་ཅིག་གནང་འདུག་བ། འོ་ལེ། ཨ་ནི་ཕར་ཕྱིན་བྱས་འདི་ན་བརྩམས་ཆོས་འདུག་བ། བརྩམས་ཆོས་དེ་ཕར་སླེབས་བྱས་ཨ་ནི་འདི་ན་ཡུས་ཡུས་དྲིལ་བུ་ཟེར་ནས་དེ་ཟིག་དགོས་ཨ། འདི་ན་དེ་རེད་འདུག་བ། ཡུས་ཡུས་དེ་བརྩམས་ཆོས་དེ་ཕར་སླེབས་ཚར་དུས་ཡུས་ཡུས་དྲིལ་བུ་ཟེར་ནས་འདི་ན་ཐོབ་འཇུག་ཟེར་ནས་འདུག་བ། ཐོབ་འཇུག་ཟེར་ནས་དམར་པོ་ཅིག་འདུག་བ། དེ་ཕར་སླེབས་བྱས། དེ་ནས་ཏག་ཏག་འདྲ་དེ་ཡོད་རེད། ཨ་ནི་ང་ཚོ་སང་དགོང་100%་རྩེད་མོ་ག་ལེ་རྩེ་ཐུབ་ཀྱི་ཡིན་རེད། ད་ལོ་གཅིག་གི་རིང་ལ་རེ་སྒུག་བྱས་འདུག་ཅེས་དེ་སང་ཉིན་རྩེ་ཡོང་གི་ཡིན། དེ་ཡིན་དུས་ད་ལྟ་མི་200་ཡས་མས་ཅིག་འདུག་བ། ད་དུང་མུ་མཐུད་ནས་མི་རེ་གི་200་ཁ་ལག་ཅིག་སླེབས་ཚར་འདུག 1000་ལ་ལམ་སང་ཅིག་རྒྱབ་དང་། དེ་ཡུས་ཡུས་དྲིལ་བུ་ཟེར་ནས་1000་ལ། ཐོབ་འཇུག་ཟེར་ཡ་དེ་1000་ལ་ཡ་ཅིག་སླེབས་ཤོག་ད་ཁྱེད་རྣམ་པ་ཚང་མ་གསན་གཟིགས་གནང་དེ་ཉིད་ཚང་མ་མི་རེ་རེ་རེ་སླེབས་དང་གལ་ཡོད་མ་རེད་བ། དེ་གནད་འགག་གནད་ཅིག་ཡོད་མ་རེད། འགྲོ་ཞོར་འདུག་ཞོར་གྱི་ལས་ཀ་ཅིག་རེད། འོ་ལེ། ཏག་ཏག་ཡིན་ནི། སྙན་ངག་གྱེར་འདོན་ཡག་པོ་གཟིགས་སོང་བ་ཁོང་གིས། རེད། ཁོང་གཉིས་ལ་ཡང་རྟག་པར་བྲིས་བསྡད་ན་ཡང་ཁོང་གཉིས་ལ་སྟབས་མི་བདེ་ཡ་དེ་འདྲ་ཡོད་རེད་བ། དེ་བརྩམས་ཆོས་ཀྱི་སྒང་དེ་ན་དེ་རིང་བརྩམས་ཆོས་སྒང་དེ་གཡུ་ཡི་དྲིལ་བུ་ཟེར་ནས་མི་འདུག་བ། ཐོབ་འཇུག་ཟེར་ཡ་དེ་མི་རེ་རེ་རེ་ལབ་རོགས་གྱིས། བཀའ་དྲིན་ཆེ་ཚང་མ་ལོ། ཡ། ཁོང་རྣམ་གཉིས་གཉིས་ཀ་ལ་ཡག་པོ་ཡོད་ས་ད་100%ཐམ་པ་ཡ། གལ་ཏེ་ཁོང་ཡང་། གལ་ཏེ་ཁྱེད་རང་སྒོ་ཁར་འགྲོ་གི་རེད་བ། སྒོར་མོ་100གཅིག་དང་50གཅིག 20གཅིག་ལྷུང་བསྡད་ཡོད་ན་ཁྱེད་ག་རེ་ལེན་ས་རེད་ཡ། སྒོ་ཁར་དེ་འདྲ་ཅིག་ལྷུང་ཡོད་ན་ཁྱོད་ག་རེ་ལེན་ས་རེད། ཚང་མ་ལེན། ཨོ་ད་ད་འགྲིག་སོང་། ཡ་ཨ་ནི་གཙང་དེ་ན་ན་རེད་བ། གཙང་པོ་ཡིན་དུས་ན་ནག་པོ་ཆགས་བསྡད་ཡོད་རེད། ཨ་ནི་བཙོག་པོ་ཆགས་ཡོང་དུས་དཀར་དཀར་ཡོང་འགྲོ་གི་རེད་བ། དེ་ག་རེ་རེད། གཙང་དུས་ན་ན་རེད་བ། གཙང་པོ་ཡོང་དུས་ཨ་ནི་ནག་པོ་ཆགས་བསྡད་ཡོད་རེད་བ། ནག་པོ་ནག་རྐྱང་རེད། ནམ་རྒྱུན་སློབ་གྲྭ་ཁག་ནས་བེད་སྤྱོད་བཏང་བསྡད་ཀྱི་ཅིག་རེད། སློབ་ཁང་ནང་ལ། ཨ་ནི་བཙོག་པོ་ཡོང་དུས་དཀར་པོ་ཆགས་འགྲོ་གི་རེད། ནག་པང་། ནག་པང་། ཨོ་ཏག་ཏག་རེད། ཁོང་གིས་དེ་མི་གསུང་ཅེས། ཡ་ད་དུང་ངས་མུ་མཐུད་ཅིག་འདྲི་ཨ། ཡ་དེ་མིའི་གཟུགས་པོ་སྟེང་ལ་ཡོད་རྒྱུ་ཅིག་ཡོད་རེད་བ། དེ་སྐབས་སྐབས་ཡར་ཆེ་གི་རེད། སྐབས་སྐབས་མར་ཆུང་འགྲོ་གི་རེད། དེ་ཅི་རེད། ག་རེ་ཟེར། ཧ་མི་གོ་དེ། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི་ཡི་གེ་ཅིག་རྒྱབ་ད། དེ་ང་ཚོ་ནམ་རྒྱུན་འཚོ་བའི་ཁྲོད་ནས་རེད་བ། མིའི་གཟུགས་པོ་ཁ་གནས་དེ་ཞིག་རེད་བ། ཨོ་ཡ། དེ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི་སྐེ་རྔ་རེད་ཟེར། ལ་ལ་གི་ཕོ་ཁ་རེད་ཟེར། ཕོ་ཁ་མ་རེད་བ། སྐེ་རྔ་རེད་བ། སྐེ་རྔ། སྐེ་རྔ་རེད། སྐེ་རྔ་སྐབས་སྐབས་ཡར་ཆེ་གི་རེད། སྐབས་སྐབས་མར་ཆུང་འགྲོ་རེད། ཡ་ཁོང་ལ་ཅིག་གོ་ད་སོ་ཨ་རེ་ཟེར་ཡར་གོ་རེད། ཡང་མར་འཕེན་ཡོང་རེད་བ། ཨོ་ལེ། དེ་རེད་བ། ད་ཁོང་རྣམ་པ་ཚང་མ་གི་ཐད་གཏོང་ནང་ད་ལྟ་མཛུབ་མོ་གཡུ་ཡི་དྲིལ་བུ་ཟེར་དེ་ཡང་ཁ་ཤས་ཅིག་གིས་ལབ་ཤེས་གི་མི་འདུག་གསུང་གི་འདུག་དེ་ངས་ཅིག་ལབ་དགོས་གི་འདུག་ཁྱེད་གཉིས་ཏོག་ཙམ་སྒུག་རོགས་གྱིས་ཨ། འདི་ང་ཚོས་དང་པོ་ཕར་ཐད་གཏོང་གི་རྒྱབ་ལོགས་ལ་འགྲོ་དགོས་གི་རེད་བ། རྒྱབ་ལོགས་ལ་ཕར་སོང་ཚར་རྗེས་ནི་བརྩམས་ཆོས་ཡོད་རེད་བ། དེ་རིང་གི་བརྩམས་ཆོས་དེ་ལ་དང་པོ་ཚང་མ་གི་སྙིང་མ་རེ་རེ་སླེབས་རེད་བ། ཨ་ནི་ང་ཚོས་འདི་ན་གཡུ་ཡི་དྲིལ་བུ་ཟེར་ནས་གཅིག་མི་འདུག་བ། ད་ལྟ་མི་300ཁ་ལ་ཅིག་གི་གཡུ་ཡི་དྲིལ་བུ་ཟེར་ནས་བཟོས་འདུག་བ། དང་པོ་ཏོག་ཙམ་སྒུག་ཨ། འདི་བརྩམས་ཆོས་ཁྱེད་རྣམ་པ་ཚོ་མཐོང་སོང་ཨ། འདི་སྒང་ལ་ཕར་སླེབས་ཚར་རྗེས་ནི་དེ་ཕར་སླེབས་རེད་བ། དེ་ཕར་སླེབས་ཚར་རྗེས་ཞབས་དོ་བ་ལ་དམར་པོ་ཅིག་འདུག་བ། དེ་དམར་པོ་དེ་ཚང་མ་མི་རེ་རེ་གི་རེ་རེ་སླེབས་ད་དེ་གལ་ཅིག་དགོས་གི་མ་རེད། འདི་འདྲ་ཅིག་སླེབས་ཚར་དེ་འགྲིག་དེ་ཡོད་རེད་བ། འོ་ལེ་ནི་ཏག་ཏག་འགྲིག་དེ་ཡོད་རེད། ད་ད་ལྟ་ག་ཚོད་རེད་ད། མི་400ཁ་ལ་ཕལ་ཆེར་རྒྱབ་ཡོད་རྒྱུ་རེད་བ། ཅིག་ད། ཨོ་300ཁ་ལ་ཅིག་རེད་འདུག 400ཡོང་རེད་འདུག་བ། དེ་1000ལ་ཡང་ལམ་སང་ཅིག་རྒྱབ་ཤོག་རེད། ཁྱེད་རྣམ་པ་ཚང་མ་རྡོག་རྩ་གཅིག་སྒྲིལ་གྱིས་གནང་། དེ་རིང་གི་བརྩམས་ཆོས་འདི་ཕར་སླེབས་ཀྱི། ཨ་ནི་དེང་སང་འདི་ན་ཚོ་མིང་ཐེ། དེ་ན་རྒྱ་སྐད་འདུག་བ། རྒྱ་ཡིག་དུས་ཚོད་20ཟེར་ནས་བརྒྱབ་འདུག་བ། ཆུ་ཚོད་20ཟེར་ནས་བརྒྱབ་འདུག་བ། སང་ཉིན་ཟེར་འདུག་བ། ཐད་གཏོང་ཟེར་ནས་འདུག་བ། ཨ་ནི་དམར་པོ་དེ་ཕར་སླེབས་ཏེ་དེ་ནི་འགྲིག་དེ་ཡོད་རེད་བ། འོ་ལེ་མི་རེ་གི་རེ་རེ་ལས་རོགས་ཀྱི་དེ་ཐད་གཏོང་གཡུ་ཡི་དྲིལ་བུ་ཟེར་ཡ་དེ་ལས་སླ་པོ་སླ་རྐྱང་རེད། དྲང་མོ་བཤད་ན། ང་ཚོ་འདི་ནི་ལྟ་ཞོར་རེད་བ། འདི་དང་པོ་ཐད་གཏོང་ནང་། འདི་ནི་ལྟ་ཞོར་རེད་བ། འདི་དང་པོ་ཐད་གཏོང་ནང་གསན་གཟིགས། འདི་དང་པོ་ཐད་གཏོང་ནང་། ཟེར་ན་ག་རེ་ཟེར་གི་རེད། ཐོབ་འཇུག་རེད་བ། རེད། ཐོབ་འཇུག་ཟེར། ད་ད་ལྟ་ང་ཚོ་དེ་ཡང་གསར་པ་འདྲ་རེད་ཚར་དུས་བེད་ཡང་མི་མང་པོ་གི་བེད་སྤྱོད་བཏང་ཐུབ་གི་མི་འདུག་བ། དེ་སྐད་དེ། འོ་ལེ་ཐོབ་འཇུག་བཟོས་མི་ཉན་འདུག་ན་མི་རེ་གི་ཐོབ་འཇུག་རེ་རེ་བཟོ་རོགས་གྱིས། བརྩམས་ཆོས་ཀྱི་རྒྱབ་ལོགས་དུ་བ་ལ་ཡོད་རེད། ནི་དམར་པོ་ཅིག་འདུག་བ། བརྩམས་ཆོས་ཀྱི་རྒྱབ་ལོགས་ཞབས་དུ་བ་ལ་ཨང་གི་20ཅིག་ཡོད་རེད་བ། ཨང་གྲངས་20ཅིག་འོ་ལེ་གཉིས། གོམ་པ་ལ། ཡ་ཁོང་ཡིན་ད། རྐང་པ་ལ་ག་རེ་ཡིན་ན། རྐང་པ་རྐང་པ་རེད། རྐང་རེད། རྐང་པ་རྐང་པ་རེད། རྐང་པ་ཆ་ཡོད། ཆ་ཡོད། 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 ཆ་ཡོད་ཟེར་ན་ག་རེ་རེད་གི། ཆ་ཡམ། ཆ་ཡོམ་ཨེ། ས་ཡོམ་ཨེ། ད་ག་རེ་ས་ཡོམ་ཟེར། ཡ་ག་རེ་ཟེར། ཆ་ཡོམ་ཟེར་ག་རེ་ཟེར། ཁོང་གིས་ས་ཡོད་ཀྱི། ད་རྫོགས་ལོག་ན་རེད་ལ་ད། ཞི་མོ་གཉིས་བྲིས་ཨེ། ཡ་ཁོང་གཉིས་རྩེ་འདྲ། ཡ་ག་རེ་ཟེར་གི། རྐང་པ་ལ། རྐང་པ་རྐང་པ། རྐང་པ་རྒྱག་འགྲོ་གི་ར། རྐང་པ་ལ། མི་དྲན། ཨོ་ཡ། ཁོང་ཡིན། འདི་ན་ཚ་བེ་ཤ་མེད་ཀྱི་ཚང་མ་མཁས་པ་རེད་སོང་ད། ད་ལོ་ཤ། ཡ། ཁོང་གི་ངག་སྐད་འདི་ནས་ཚ་མྱོང་བལྟས་ད། ད་ལོ་ཤ། ཡ། རྐང་པ་ལ་ག་རེ་ལབ་དགོས་རེད། རྐང་པ་ལ་ཞབས། ཞབས་པས། དེ་ཁོང་མཁས་པ་རེད་འདུག་ཨ། དངོས་གནས་དྲང་གནས། ཤ་མེད་ཀྱི་ཚང་མ་མཁས་པ་རེད་ད་ལེ། རྐང་པ་ལ་ཞབས། ལག་པ་ལ་ཕྱག་ཟེར་ཨ། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་ལོ་12་ཙམ་སྦྱོང་། 12་ཙམ་སྦྱོང་ཡིན། ལོ་12། ལོ་12། ག་ནས་སྦྱང་མྱོང་། མི་རིགས་སློབ་གྲྭ་ཆེན་མོ། མི་རིགས་སློབ་གྲྭ་ཆེན་མོ་ཡི་12། ལྷོ་ནུབ་མི་རིགས་སློབ་གྲྭ། ཤེས་གྲྭ་ཨེ། ཚེ་དབང་ལགས་ཀྱི་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ། རེད། ཁོང་རིག་གནས་ཡག་པོ་ད་ལེ། དངོས་གནས་དྲང་གནས་ཁྱེད་ལ་དྲི་བ་དྲིས་ན་འགྲིག་གི་རེད་བ། འདི་ཉུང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 ་འདི་འདྲ། ཉུང་ཉུང་མ་འདྲི་ན་འགྲིག་གི་རེད་བ། འགྲིག་གི། ཨོ་ལགས་སོ་ལགས་སོ། ཡ་ཏོག་ཙམ་སྒུག་རོགས་ཨ། ཁོང་ག་རེ་སོང་སྟེ་ད་ལྟ་ཧ་གོ་སོང་ཁྱེད་གཉིས། གོ་སོང་། ག་རེ་ཟེར། ཞབས། ཞལ་ལེ། ཞལ། ཞལ་ཟེར་ན། ཁོང་གིས་གསུངས་ཡ་དེ་ཞབས་ཟེར་གི་འདུག་ཨོ་ལེ། ཡ་སྐུ་ལ། སྐུ་ལ་ཟེར་ད་དེ་ངས་ལས་སླ་པོ་གང་ཅིག་འདྲ། ཡ་དཔེ་ཆ་ལ། དཔེ་ཆ་ལ། དཔེ་ཆ་ལ་ག་རེ་ལབ་དགོས་ཡོད་ན་ནམ་མཁའ་ནང་ལ་ཡ་ཡོད་ས་འདུག་བ། དེ་གཅིག་དེ་དང་མཚན་མོ་ལབ་དགོས། དཔེ་ཆ། དཔེ་ཆ་ལ། མི་ཤེས། དཔེ་ཆ་ལ་ག་རེ་ལབ་དགོས་རེད། དཔེ་ཆ་ལ་ཕྱག་དཔེ་ཟེར་གི་འདུག་བ། ཕྱག་དཔེ། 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 ཕྱག་དཔེ་ཟེར་ད་ང་ཚོའི་འདོན་སྟངས་རེ་རེ་དེ་འདོན་ད་ལེ། ཨོ་ལེ། དེ་ངས་ཁོང་གཅིག་འདྲ། སྟོད་ཐུང་ལ་ག་རེ་ལབ་དགོས་རེད། སྟོད་ཐུང་། སྟོད་ཐུང་། སྟོད་ཐུང་ལ། སྟོད་ཐུང་ལ་སྐུ་སྟོད་ཟེར་གི་འདུག་བ། སྐུ་སྟོད། ཨོ་ལེ། ཡ། ཨ་ནི་སློབ་གསོ་ཟེར་ཡ་དེ་ག་རེ་ལབ་གི། སློབ་གསོ། སློབ་གསོ། ཨོ་ལེ། སེམས་གསོ་ཨེ། ཁོང་སློབ་གསོ་སེམས་གསོ་ཟེར་དང་། སློབ་གསོ། སློབ་གསོ། མི་ཤེས། མི་ཤེས་ཨེ། ཨོ་ཡ། འདི་ཁྱེད་རྣམ་པ་ཚོས་ཡུལ་ཡོད་དྲི་པོ་ཟེར་ནས་འདི་ན་འགྲོ་བ་ཐོབ་འཇུག་ཟེར་ནས། ཐོབ་འཇུག་ཟེར་ཡ་དེ་འདི་དམར་པོ་དེ་ལབ་དགོས་ཀྱི་རེད། དམར་པོ་དེ་འདི་ལབ་དགོས་རེད་བ། འདི་ན་དང་པོ་འདི་ན་སྒང་ཐོག་ལ་ཡར་སླེབས་རེད་བ། དེ་དམར་པོ་དེ་གཅིག་སླེབས་ད་ཏག་ཏག་འདྲ་དེ་ཡོད་རེད། འོ་ལེ། ལམ་སང་1000་ལ་ཡར་བཞག་ཤོག་རེད། མི་གྲངས་1000་ལ། དེ་1000་ལ་ཡུལ་ཡོད་དྲི་པོ་ཟེར་ནས་1000་ལ་ཡར་བཞག་ཤོག་རེད་བ། ཨོ་ཡ། ཡ། ད་མཇུག་མཐར་ཐད་གཏོང་ནང་ནས་གསན་གཟིགས་གནང་མཁན། ག་རེ་ཟེར། ཁྱེད་གཉིས་ཁོམ་པ་མེད་ལེ། ཁོམ་པ་ཨ་ཡོད། ཁོམ་པ་ཡོད། ད་ཁོམ་པ་མེད། ད་ཁོམ་པ་མེད། ད་ཡང་ལས་ཀ་ལས་འགྲོ་གི་དེ་རྩེད་མོ་ལབ་མཁན་ཁོམ་པ་མེད་ཨེ་ལ། ཐད་གཏོང་བཟོ་དགོས་ལེ། ཨོ་ལགས་སོ། རེད། ཁ་ཡོད་མ་ཁོང་། རེད། ཅི་རེད། རེད། ཅི་རེད། ཨོ་ལགས་སོ་ལགས་སོ། ཡ། ཁོང་རྣམ་གཉིས་དེ་ནས་འདི་ནས་ཇ་ཅིག་གོ་དགོས་ད། འདི་ཇ་དེ་ང་རང་གི་བཟོས་རྒྱུ་ཇ་ཅིག་རེད། ཡ་ཐད་གཏོང་ནང་གཅིག་དེ་ད་ད། ང་ཚོ་གི་འདི་ཇ་དེ་བཟོས་ནས་ཕལ་ཆེར་ལོ་གཅིག་ཙམ་འགོར་འགྲོ་གི་རེད། ཇ་དེ་བྲོ་བ་མང་པོ་དེ་ཨ་ནི་བཟོ་གྲབས་བྱེད་སྟངས་དེ་ཚོ་ཚང་མ་དཔེ་ཡག་པོ་བཟོས་ཡོད་རེད། ད་ང་ཚོས་དེ་ཇ་དེ་རྙིང་པ་འདྲ་ཆགས་ཚར་ཡོད་རེད། རྙིང་པ་ཆགས་ཚར་དེ་སང་ཉིན་ཁྲོམ་ར་སྒང་ལ་མར་བཀྲམ་གི་ཡིན། དེ་ཡིན་དུས་དེ་ངེད་གཉིས་ཇ་རིག་འཛིན་རྡོ་རྗེ་ངེད་གཉིས་མཉམ་སྤྲོད་བྱེད་རྒྱུ་གི་ཇ་རེད་ཨ། འོ་ལེ། ཇ་ལ་བཟོ་རྒྱུ་དེ་འདྲ་གི་ཇ་ཅིག་རེད། ད་ང་བཟོ་མྱོང་ཡོད་མ་རེད། ཇ་རིག་འཛིན་རྡོ་རྗེ་འདི་ནང་ལ་དེ་འདྲ་བཟོ་མྱོང་ཡོད་མ་རེད། དེ་འདྲ་སྤུས་ཀ་ཅན། འདི་ཇ་དེ་ཁྱེད་གཉིས་ལ་ལྟ་ཡིན། དོ་དགོང་མར་འགྲོ། ཐད་གཏོང་བཟོས་ཚར་ལེ་ར། ཇ་ཞིམ་པོ་ཅིག་འཐུང་དང་བྲོ་བ་ཅིག་ཏི་དང་། ཕལ་ཆེར་དོ་དགོང་གཉིད་ཁུག་འགྲོ་གི་རེད་ཟེར་ཚེ་མ་ར་གི། ཡ་ཡ་ཡ། ཁ་དྲོ་བཀྲ་ཤིས། ཁྱེད་གཉིས་སྐུ་ཚེ་རིང་ཨ། ཨོ་ལགས་སོ། ཚེ་རིང་། ད་ང་ཚོ་འདི་ནས་ཁོང་ཡིན། ཅི་ཟེར། དམིགས་བསལ་ཅི་ཞུ་རྒྱུ་མེད་ལགས། དམིགས་བསལ་ཅི་ཞུ་རྒྱུ་མེད། མེད་མེད་མེད། ལགས་སོ་ལགས་སོ། ཨོ་ཡ། སྐུ་ཚེ་རིང་ཨ། ཡ་ཡ། ཁོང་རྣམ་གཉིས། ཁོང་རྣམ་གཉིས་འདི་ན། ཁྱེད་གཉིས་སྟབས་བདེ་ཡོད་དེ་དང་། གཞན་དག་ཡིན། གཞན་དག་ཡིན། དངོས་གནས་ཡ། ཁོང་གཉིས་དེ་ཏོག་ཙམ་ག་ལེ་གཅིག་གི་སོང་ད་ལེ། དེ་ག་ལེ་བཟོ་རེད། མ་སི་འདི་འདྲ་བཟོ་རེད། རེད་རེད་ལགས། ཧོ་ཡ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 ། སྐུ་ཚེ་རིང་ཨ། བཀའ་དྲིན་ཆེ། ཡ་ད་ང་ཚོ་འདི་ནས་བར་ནས་སོང་། འདི་པ་དོ་བ་ལ་མང་པོ་འདྲ་འགྲོ་ས་འདུག་ས་འདྲ་ད་ལེ་རྡོ་སོགས་རྒྱག་ས་མེད། ཡ་ཁོང་ན་ཉེ་འདི་ན་ཁོང་དེ་ཁྱེད་གཉིས་ཆ་རེད་བ། ཆགས་ལ་རེད། ཡ་ད་བུད་ཚར་ཏེ། སོ། ཁོང་ཏོག་ཙམ་ག་ལ་ཅག་དང་པོ་འདི་ནས་ཕར་ཅིག་འགྲོ། ཁོང་གླུ་ལེན་གི་སོང་ད་ལེ། ཡ། དེ་གཉིས་རེད་ད་ལོ། ད་དེ་གོང་ཕ་ཆེ་ཆེ་ཤི་འདུག་ཟེར་ཨ་འདྲ་རེད། ད་ཉི་མ་མང་པོ་རེད་དེ་ལས་དེ་གོང་། ཧ་ལོ། ཧ་ཧ་ཧ་ལོ། 会了吗今天？ སྐད་ཚ་པོ་ལ་ཁྱེད་རྣམ་པ་ཚོ་གཅིག་ཉོན་དང་སིང་སིང་ལ། ང་དེ་རིང་སྐད་འགག་དང་འོ་སང་ཙི་ཡག་ལ་ཁྱེད་ནི། 但是我不会。 啊？ 我不会。 མེད། ཚ་པོ་མ་རེད་ད། དངོས་གནས་ད་འདི་ལ་དེ་ཁོང་གི་གླུ་དགོང་མ་རྟག་པ་བཞིན་སྤྲ་མོ་ལེན་རོགས་ལས་དེ་གོང་ཅི་རེད་ད་ཅིག་ད། 今天晚上可以唱一首歌。 但我不会唱藏文的。 不会唱的，我给你教，行吗？ 你可以跟我说，然后我自己去学。下次的时候我给你，我可以有机会的话再唱，可以吗？ 肯定有机会呀。不是，主要是现在唱一首可以吗？不行吗？方便吗？ 我不会唱。 不会唱是吧？那改天，谢谢啊。ཡ། འདི་ནས་ཡར་ཅིག་འགྲོ། དེ་ཁོང་ད་ལྟ་དེ་ལ་སྐད་ཚ་པོ་དང་དངོས་གནས་དྲང་གནས་སྐད་ཕར་ལྡིང་ཁང་ནས་སྐད་ཚ་པོ་ཅིག་གླུ་ལེན་ནས་ཕལ་ཆེར་སྒྱུ་རྩལ་འདྲ་ཡོད་ས་ད། ཁ་སང་ཡང་ང་ཚོས་གླུ་ཅིག་བླངས་རོགས། ཁོང་སྐད་ཚ་པོ་འདྲ་དང་དངོས་གནས་ད། ཡ་ད་ཁོང་རྣམ་གཉིས་དྲིས་ཟེར། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་དེ་ན་སྐྱིད་པོ་འདྲ་འདུག་བ་ལ། སྐྱིད་པོ་འདྲ་འདུག་བ། སྐྱིད་པོ་འདྲ་འདུག་ཧ། ཁྱེད་ཕ་ཡུལ་ག་ནས་རེད་ལ། ང་འདི་ཕ་ཡུལ་གཅིག་པ་རེད། ཨོ་ལགས་སོ་ལགས་སོ། ཡ་ཡ་ཡ། ཁོང་གི་འདྲ་མི་འདྲ་ཟེར་གྱི་ད། དེ་ནས་ཁྱེད་འདི་ག་རེ་ཟེར་དགོས་རེད། ལས་ཀ་ག་རེ་བྱེད་ཉེ། ལས་ཀ་ད་ཚོང་འདྲ་ཅིག་གི་བསྐུལ་བསྡད། ཚོང་བསྐུལ། ཨོ་ཡ། དེ་ནས་ཡི་རིན་གྱི་སློབ་སྦྱོང་བྱེད་མྱོང་ཡོད་རེད། སློབ་སྦྱོང་ད་ག་ལ་བྱེད་ཉེ། ཨོ་ཡ། ད་ཁོང་འདྲ་བོ་ཅིག་ལ་དྲི་བ་ཅིག་འདྲི་དགོས་ཀྱི་འདུག་རོ། ཡ་ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་འདི་ཡིན་གཅིག་མིན་གཅིག་བརྒྱུད་སྐུར་རེ་རེ་གནང་རོགས་བྱ། ཐད་གཏོང་འདི་བརྒྱུད་སྐུར་གནང་མི་གཉིས་འདུག་ན་མི་རེ་རེ་གིས་བརྒྱུད་སྐུར་རེ་རེ་གནང་། ཁོང་ལ་100%ཐམ་པ་དེ་རིང་དྲི་བ་ཅིག་མ་འདྲི་ན་ཁོང་མདོག་ནས་བསམ་མི་ད་ཟེར་ཚེ་བ་ལ་ཡིན། ཡ་ཡ་དྲི་བ་ལས་སླ་པོ་ག་ང་ཚོ་མཉམ་པོ་དགའ་དགའ་སྤྲོ་སྤྲོ་ཡོང་དགོས་ཆེད་དུ་ཡིན་རེད། རེད་རེད། དྲི་བ་ལས་སླ་པོ། ཁོང་གཤིས་ཀ་ཡག་པོ་ད་ལ་དངོས་གནས་གཤིས་ཀ་ཡག་ཤོས་ནང་གི་ཡག་ཤོས་རོ། ཡ་རྒྱ་མཚོ་ཆེན་པོ་བཞི་ག་རེ་བཞི་རེད། རྒྱ་མཚོ་ཆེན་པོ་བཞི། ཨོ་ལེ། རྒྱ་མཚོ་ཆེན་པོ་བཞི། མཚོ་ཆེན་ཁྲི་ཤོར་རྒྱ་མོ། མཚོ་ཆེན་ཁྲི་ཤོར་རྒྱ་མོ། ནུབ་ཕང་གཡུ་མཚོ། མཚོ་སྔོན་པོ། ཨོ་ལེ། ཡུམ་བུ་བླ་མཚོ། ཡུམ་བུ་བླ་མཚོ་ཨེ། ཡུམ་བུ་བླ་མཚོ་ཟེར་ནི་དེ་རིང་མ་གཏོགས་གོ་མྱོང་མེད་ད་གེ། ད་དེ་ནི། བླ་མཚོ་གསུམ་མོ། ཡར་འབྲོག་གཡུ་མཚོ། མཚོ་ཆེན་ཁྲི་ཤོར་རྒྱ་མོ། མཚོ་སྔོན་པོ། ཨོ་ལེ། མཚོ་ཆེན་ཁྲི་ཤོར་རྒྱ་མོ་ཁྲོ་མཚོ་སྔོན་པོ་ཟེར་གཅིག་པ་རེད་བ། ལགས་སོ་ལགས་སོ། ཡ་ཡན་ལག་ལྔ་ག་རེ་ལྔ་རེད། ཡན་ལག་ལྔ་ཤེས་གི་རེད་བ། ད་སྟབས་བདེ་ཐུག་པ་རེད་འདུག་བ་ད་ལ། ཨོ་ལེ། ཡན་ལག་ལྔ་ལ། ལག་པ་རྐང་པ། དེ་ནས་དེ་རོ། ལག་པ་རྐང་པ། ད་ཅི་ཡོད་ཡ་དེ་ཇོ་ཇོ་ཅེ། ལུས་པོ་དེ་ལྔ་རོ་ད། ལུས་པོ་མགོ་ལྔ་བརྩིས་ན་ཅང་མགོ་བརྩིས་ན་ཚིག་མགོ་རེད། ཨོ་ལེ། ཡ་ཡ་ཡ་དབང་པོ་སྣ་ལྔ། དབང་པོ་སྣ་ལྔ་མིག་ལྔ་ཅེ། ད་མདོར་ན་བས་འདི་རོ། ཨོ་རེད་རེད་རེད། ཁོང་ལ་དངོས་གནས་དྲང་གནས་དཔེ་ཡག་པོ་འདུག་ད། ཨ་ནི་སྣ་ལ་ག་རེ། ཞེ་ཚིག་ལ་ག་རེ་ལབ་དགོས། རྣ་བ་ལ། རྣ་བ་ལ། རྣ་བ་ལ་ཞེ་ཚིག་ཨོ། སྐུ་ན་ཆ་ཟེར་དགོས་རེད། རྣ་བ་ལ་སྙན་རེད་བ། ཁོང་ཡག་པོ་འདུག་དངོས་གནས་ཡག་པོ་འདུག་ཡ། ཁོང་ཅག་ལ་ད་ཉུང་ཉུང་ཅིག་སྤྲད་རོགས་གྱིས། བཀའ་དྲིན་ཆེ། ཡ། འདི་ང་རང་གི་བཟོས་རྒྱུ་ཇ་ཇ་དང་དཔེ་ཡག་པོ་ཆགས་བསྡད་ཡོད་རེད། བྲོ་བ་གཅིག་ལྟོས་དང་། ཡ་ལེ། ཨོ་ལེ། ཇ་དེ་རེད། ཨ་ནི་ཚང་མ་སྐུ་ཚེ་རིང་ཨ། ཡ། ཡེ། ད་དྲན་འགྲོ་འདུག་ཁོང་རྣམ་པ་ཚོ་རྩེད་མོ་ཚོ་དང་། ཡ་དེ་ནི་ད་མ་ག་ལེ་ཅེ་ཡ་ཁོང་ཡིན་ཡ། ད་བཀྲ་ཤིས་བདེ་ལེགས། དེ་ཚོ་ད་ནི་མ་འགྲོ་དགོས་ས་ད་ལེ་ག་ཁྱེད་ཕ་ཡུལ་ག་ནས་རེད་ལ། ཕ་ཡུལ་ནག་ཆུ་ཁ་རེད། ཨོ་ལགས་སོ། ནག་ཆུ་ནས་རེད་བ། མ་རེད། ནག་ཆུ་ཁ། ཉག་ཆུ་ཁ། ཡ་ཅང་། ཨོ་ཁོང་ཉག་ཆུ་ཁ་ནས་རེད་ཟེར་ངས་ཅི་ཟེར་ས། ཡ་ཡ། ཁྱེད་ལས་ཀ་ག་རེ་བྱེད་ཉེ། ཞིང་ལས་ངེད་གཉིས་རེད་གོ། ཞིང་ལས། ཨོ་ཁོང་དགུང་ལོ་ད་རེད། 70་རེད། དགུང་ལོ་70། དགུང་ལོ་70་ཟེར་ན་ད་སྤྱིར་བཏང་གཟུགས་པོ་བདེ་པོ་ཕར་ལྟ་ཡོང་དུས་གཞོན་པོ། ངེད་གཉིས་ཕལ་ཆེར་ཁོང་གཞོན་ད་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངེད་གཉིས་ལོ་ཕལ་ཆེར་50་60་ཁོང་བྱས་ད། ཕར་ལྟ་དུས་ཁོང་གཞོན་གོ་ད། ཁྱེད་རྣམ་པ་ཚོ་ཐད་གཏོང་ནང་གཅིག་ལབ་ད། བཀྲ་ཤིས་བདེ་ལེགས་ཅག་ཟེར་ད། ད་ཅོ་བཀྲ་ཤིས་བདེ་ལེགས་ཟེར་ད། ཁོང་ཚོ་སྐུ་ཚེ་རིང་ཨ། ཨོ་ཡ་འདི་ཇ། ཇ་འདི་བྲོ་བ་ཡག་པོ་བོད་ཇ་ཡིན་ཨ། ང་རང་གིས་བཟོས་རྒྱུ་ཇ་ཅིག་ཡིན་ཨ། ཨོ་ཡ་བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་ཨ། ཚེ་རིང་ལོ་བརྒྱ་ནད་མེད་སྐུ་ཚེ་རིང་། ཨོ་ལེ། ཡ། འདི་ན་ཕ་ལྟད་མོ་ཡག་པོ་ཅིག་མཐོང་གི་འདུག་བ། ངས་མི་གོ་གི། ང་མཚོ་སྔོན་གི་ཡིན། ཁྱོད་མཚོ་སྔོན་གི་ཡིན། ཨོ་ཡ། ཁྱེད་མི་གོ་གི། ཅི་སྐྱོན་ཡོད་མ་རེད། གོ་རྒྱུ་རེད། ཁོང་དངོས་གནས་རྩེད་མོ་ལབ་བསྡད་ཡོད་ས་ད་དངོས་གནས། ལགས་སོ་ལགས་སོ་ལགས། ཁྱེད་མཚོ་སྔོན་ག་ནས་རེད། ད་དེ་ཤེས་མ་རེད་ཟེར། ད་ཅི་ཟེར་འདུག་ཧ་གོ་མ་རེད་ཟེར། ད་ཁོང་གི་རྩེད་མོ་ལབ་ན་འདི་ནས་མ་བྱེད་འགྲོ། འདི་ནས་འགྲོ། འདི་ན་ཡ་བཟང་རེད་ད་ལེ། ང་མ་ཡིན་ན་ཉན་གི། རྩེད་མོ་ཅན་ཉན་རྩེད་འགྲོ་དགོས། ཚང་མ་ལྷུག་ལྷུག་རོ། དགའ་དགའ་སྤྲོ་སྤྲོ་ངང་གས་ཡོད་མ་རེད། རྩེད་མོ་རྩེ། འདི་པར་དེ་ནས་ཡར་མར་འགྲོ་དུས་ཁོང་རྣམ་པ་ཚོར་གཅིག་གཅིག་ལྟ་དྲན་འགྲོ། ད་ཅི་བཟོ་མི་ཤེས། དེ་རིང་འདི་ན་དེ་མི་འདུག་བ་ལ། འདི་སྐད་ཆ། ཡ་ཡ་ཁོང་ཡ་འདི་ནས་བ་ཞིག་འགྲོ། ཡ་སྐུ་ཚེ་རིང་། ཨོ་ཡ། ད་འདི་ནས་བ་ཞིག་འགྲོ། འདི་ནས་ད་ངོ་ནམ་རྒྱུན་མཐོང་མ་མྱོང་འདི་དེ་འདྲ་འདྲ་དགོས་འདུག་ཁོང་ལ་ཡ་མ་ད། ཨོ་ཁོང་གཉིས་ཆ་རེད་བ། སྐུ་ཚེ་རིང་། ཐད་གཏོང་ནང་འདི་ན་རྩེད་མོ་རྩེ་ཡ་འདུག་རྩེད་མོ་རྩེ་དགོས། ལགས་སོ་ལགས་སོ། ཡ་སྐུ་ཚེ་རིང་། ཡ་ཁྱེད་རྣམ་པ་ཚོས་ཐད་གཏོང་ཐོབ་འཇུག་བཟོས་མེད་རྒྱུ་འདུག་ན་ཐད་གཏོང་ཐོབ་འཇུག་རེ་རེ་བཟོ་རོགས་གྱིས། བཀའ་དྲིན་ཆེ། འདི་བར་དུ་རྩེད་མོ་མང་པོ། ཧ་ལོ། ཧ་ལོ། ད་རེད། 哪个人？ 哪人？ Ah putain, je me suis fait alpaguer. ཁོང་ཡོད་ཚ་ཤོག་ཡོད། Je sais pas. བཀྲ་ཤིས་བདེ་ལེགས། I don't know. བཀྲ་ཤིས་བདེ་ལེགས། Hello, 法国。 法国。 ཨ་ལ་མ་རོ་ཞིག་གོ། Je comprends pas. 不是呀，听不懂中文吗？ I don't know. 法国 touriste. 法国 touriste, touriste. 哦，那是。 From Paris. Paris. From Paris. 什么 Paris？ Paris, Eiffel Tower. ཨོ། མ་ཟེར་ཟེར་ནོ་ཁོང་རྣམ་པ་ཚང་དེར་དེར། Oh, very cool city here. Very, very good. Very good. Means you. Oh, Muse you. I don't know. I don't know. འདི་ལ་འདི་ལ་ཟེར་ན་གར་དེ། Bye bye. ཡ་ད་བྲིས་ཚར་དེ་ལ་དེ་ནི་འབྱོར་ཐམ་ད་དེ་ཚེ་ཨ། དེ་ཚེ་འོ་ན་ངས་ཁོང་སྐད་ད་དེ། ཡ་ཁོ་ཚོ་སྐད་ན་འགྲོ་གི་མ་རེད་ནི། ཡ་འདི་ནི་ཕར་ཅིག་འགྲོ་ད་ཁོ་ཚོ་ཁ་རྩེ་ཚ་པོ་མ་འགྲོ་མི་ད་ན། ཁོ་ཚོ་སྐད་དེ་ཡག་པོ་ད་ལེ། ད་དེ་ནི་ཡར་ཕྱིན་ཚར་ཏེ། ཡ་དབྱིན་ཇི་སྐད་ཤེས་ས་མི་ད། བཟོ་མ་ད་ཚང་མ་དེར་དྲན་འདུག་ཚང་དཀའ་པོ་ཆགས་ཚར། ཡ་དེ་ནི་ད་ཕྱིན་ཚར་ཏེ་ད་མི་འགྲོ། དེ་མ་གཏོགས་ང་གི་དབྱིན་ཇི་སྐད་ཁ་ཤས་ཅིག་རྒྱག་དགོས་ད་ས་ཡོ། ཡ་ད་འདི་པ་འདི་ནི་མར་བྲིས་འགྲོ་ཨ། འདི་ནི་མར་འགྲོ་ས་ཚ་པོ་འདྲ་ཅན་ཉན་རེད་ད། ཐད་གཏོང་ཐོབ་འཇུག་ཟེར་མེད་ཉིན་འདུག་ན་ཁྱེད་རྣམ་པ་ཚོས་འདི་ན་ཐད་གཏོང་ཐོབ་འཇུག་ཟེར་ནས་འདི་ན་འདུག་ཨ། ཨོ་ལེ་དེ་ཕར་སླེབས་ཀྱིན་མགོ་པར་སླེབས་ཚར་གྱིན་དམར་པོ་ཅིག་འདུག་ཨ། གཡུ་ཡོད་ཟེར་ནས་དེ་ཅིག་ལས་མི་རེ་གི་རེ་སླེབས་རོགས་གྱིས། ང་ཚོ་1000་ལ་ཡར་ཅིག་བཞག་ཤོག་རེད་ཡ། ད་ཁོང་རྣམ་པ་ཚོས་ད་ལྟ་ང་བའི་ཐད་གཏོང་ནང་ཡི་གེ་རྒྱག་ད།